དེ་རིང་ང་ཚོ་འདི་གྱི་ལག་པ་གི་སྲིབ་རྩ་གསུམ་དེ་དེ་རིང་འགྲོ་ཡིན་ད། ལག་པ་སྲིབ་རྩ་གསུམ་གི་ནང་ལོ་རྩ་ར། མདུན་གྱི་རྩ་ནས་གཡས་གཡོན་དུ་ཚོན་དྲུག་འདི་ལོ་སྲང་གཉིས་པ་རེད། སྒྲོག་རུས་འོག་དེ། མ་གཉིས་ཀྱི་བར་ལ་འཛུགས་ཀྱི་ཚོན་བརྒྱད་ཡོད་རེད་ལབ་གི་ཡོད་རེད། ལོ་སྲང་གཉིས་པ་ནས་མར་ཐུར་དུ་ཚོན་གཅིག་ལབ་གི་འདུག་དེ་ནི་འདི་རེད། ད་རྩིབ་མ་དང་པོ་གི་འོག་དང་ཁ་ཐུག་རེད། ཁོ་ཚོ་ལ་ཡ་ལ་ཚོན་གཅིག་རེད་ལབ་གི་འདུག་དཔུང་པ་གི་མདུན་གྱི་མཆན་གཉིས་ཀྱི་རྩེ་དང་དེ་ནས་མིག་གི་གྲུ་མོ་གི་བར་ལ་ཚོན་དགུ་རེད། ད་སྒང་ནས་མར་མཆན་གཉིས་རྩེ་ནས་ཐུར་དུ་ཚོན་གསུམ་གྱི་ས་ཡོད་རེད། དེ་ནས་སྒང་ནས་མར་ཚོན་བཞི་གི་ས་ལ་བཞི་བ་དེ་ཡོད་རེད། དེ་ནས་འདི་ལྟར་འདི། འདི། དེ་བཞིན་དུ་འདིའི་ཤ་སྒྲོམ་དེ་ཕྱི་ཟུར་ལ་ཡོད་རེད་ཟེར། ཁོའི་མར་ཤ་སྒྲོམ་མནན་ཡ་དེ་དེའི་གོང་གོང་ཆགས་ཡོང་གི་འདུག་ཨ། ལྔ་བ་དེ་འཛིན་གི་འདི་ཡིན་པ་བཅས་རྒྱུས་པ་གི་ཕྱི་ཟུར་དེ་ལ་ཡོད་རེད། གྲུབ་གཉིས་དཀྱིལ། ད་ང་ཚོ་འདིར་ལོ་སྲང་དགུ་བ་དེར་ནི་གི་རྒྱུས་པ་གི་ཕྱི་ལོགས་དེ་ཡོད་རེད། གཉེར་མ་སྒང་ཁྲུ་གཉེར་གི་སྒང་ལ། ད་ཁོ་གཉིས་ཀྱི་བར་ལ་ཚོན་12ཡོད་རེད། ད་ཁོ་གཉིས་ཀྱིས་ད་ལོ་རྩ་ལ་ད་ག་རང་རེད། འདི་ནས་མར་ཤར་རྒྱ་ཐིག་ཟིན་འཐེན་རྒྱུ་ད་ག་རང་ལོ་རྩ་རེད། དེ་ནས་དེའི་སྒང་གི་རེད་ཚོན་བདུན་པ་གི་ཁ་ཐུག་ལ་འདི་རེད། དྲུག་པ་བཅས་ཚོན་གཅིག་དེ་ཆ་ག་ཡར་ཚོན་གཅིག་དེ་ཆ་ག་ཁ་ཐུག་ལ་བདུན་པ་བཅས། ཚོན་གཅིག་གི་སྒང་ལ་འདི་བརྒྱད་པ་ཡོད་རེད། ཡིན་ན་རུས་པ་གི་མདུན་ཟུར་དེ་ལ། ལོ་སྲང་བདུན་པ་རྩེ་དང་། ཐུར་རུས་གི་སྐལ་གི་རུས་པ་གི་དཀྱིལ་གི་ད་པགས་མདོག་དཀར་དམར་གི་དཀྱིལ་ལ་ཡོད་རེད། དང་11བཅས། རྒྱུན་གཅོད་ཀྱི་སྲང་དེ། ལོ་སྲང་དང་པོ། ལོ་སྲང་ལྔ་བ། ལོ་སྲང་དྲུག་པ། བདུན་པ། དགུ་བ། 10བ། 11། འོ་དེའི་རིགས་དེ་མང་ཆེ་རྒྱུན་གཅོད་བྱེད་ཀྱི་རེད། ལོ་རྩ་གི་རྒྱུན་གནས་དེ་ཁ་སང་སྔོན་མ་འགྲོ་ཚར་རེད་དེ། ཡིན་ན་ཡང་འདི་ཅི་ནས་ང་རང་ཚོའི་ལག་པ་ལ་དངོས་སུ་གསང་མིག་ཡོད་ས་གི་རྩ་དེ་ག་ནས་ག་རེ་ག་ལ་དགོས་རེད། མདུན་གྱི་རྩ་ནས་གཡས་གཡོན་དུ་ཚོན་དྲུག་གི་ས་ནས་རྩིབ་མ་གཅིག་གི་འོག་ནས་ཡར་འགྲོ། སྒྲོག་རུས་འོག་ནས་དེ་ནས་མདུན་ལ་ཅི་ནས་མར་འགྲོ་བསྡད་ཀྱི་ཡོད་ར། དེ་ཡིན་གྱི་མིན་གྱི་ངེས་དགོས་གི་ཡིན་པ་བྱས། ད་ལམ་ཁ་རྩ་ལམ་གཙོ་བོ་བསྟན་པ་བྱས། ད་དེའི་ནང་གི་ད་ང་ཚོའི་གཞན་པ་ཚོ་ཁ་སང་འགྲོ་ཚར་རེད་དེ། ཅི་ཡོད་དེ་ང་ཚོ་འདི་ཅི་ནས་རེད་གི། ལོ་སྲང་དང་པོ་ནས་འགོ་བཙུགས་ར། ད་གསང་གནས་ཡིན་ཙི་གི་བྲང་ཁོག་སྟོད་ངོས་མདུན་གྱི་རྩ་ནས་གཡས་གཡོན་དུ་ཚོན་དྲུག་གི་སར་རྩིབ་མ་དང་པོའི་འོག་གི་གོང་མའི་ནང་དུ་ཡོད། ད་ཁ་སང་ང་ཚོ་རོབ་རོབ་ཟེར་ལྟ་བཞག་ར་དེ་ཧ་གོ་གི་འདུག་ཨ། རྩིབ་མ་དང་པོའི་འོག་ཡིན་པ་བྱས། ད་ཁོ་རང་གི་ཕན་ནུས་དེ་ཡིན་ཙི་གི་བྲང་ཁོག་ན་བ་དང་ལྕེ་ཆུང་གི་གཉན་ཚད། དབུགས་འཚང་བ། གློ་ལུ་བ། བྲང་རྒྱབ་གཟེར་བ། གློ་ཡི་གཉན་ཚད། གློ་ཚད། གློ་གཅོང་སོགས་ལ་ཕན། ད་འདིའི་གཙོ་བོ་དེ་ག་ལ་དགོས་རེད་གོ། ལོ་སྲང་དང་པོ་དེ་ག་འདྲ་ཆགས་ཀྱི་ཡོད་རེད་ལབ་ན། གློ་བའི་ནུབ་གསང་ཆགས་ཀྱི་ཡོད་ར། གློ་བའི་ནུབ་གསང་། གློ་བའི་ནང་གློ་བའི་རྩ་ནང་ལ་རྒྱུ་བའི་རླུང་ཁྲག་དེ་ཐམས་ཅད་པོ་ཕར་ག་རེ་ཟེར་བྱང་ཁོག་ལ་ནུབ་ས་གི་གསང་གཙོ་བོ་དེ་ཡིན་པའི་ཆ་ནས་གློ་བའི་ནུབ་གསང་ལབ་ཀྱི་ཡོད་ར། དེ་ཅི་ཡོད་དུས་ཁ་སང་ང་ཚོ་ཞུས་ཡིན་པ། ནུབ་གསང་དང་རྒྱབ་གསང་མཉམ་དུ་བེད་སྤྱོད་བཏང་ནས་རེད་གི། གློ་བ་གི་ན་ཚ་བཅོས་ཡ་ལ་དཔེ་རྒྱུན་དུ་ག་དུས་ཡིན་ན་བེད་སྤྱོད་མཉམ་དུ་བཏང་བསྡད་ཀྱི་རེད། ནུབ་གསང་དང་རྒྱབ་གསང་ཟུང་འབྲེལ་གྱིས་གློ་བ་ཁོ་རང་གི་ ད་ན་ཚ་ཡོང་བཅོས་ཡ་ལ་འདི་ནང་བཞིན་དོན་ལྔ་སྣོད་དྲུག་ད་རང་རེད། ཡོངས་རྫོགས་རེད། དཔེ་བྱས་ན་གི་འདི་སྙིང་གི་ནད་ལ་ཡིན་ཙི་གི་སྙིང་གི་རྒྱབ་གསང་དང་སྙིང་གི་ནུབ་གསང་བེད་སྤྱོད་བཏང་ཡ། མཆིན་པ་ལ་ཡིན་ཙི་གི་མཆིན་པ་གི་རྒྱབ་གསང་དང་མཆིན་པ་གི་ནུབ་གསང་མཉམ་དུ་བེད་སྤྱོད་བཏང་ནས་ར་གི་དོན་ཁོ་རང་གི་ནད་གཞི་རིགས་གསོ་བཅོས་བྱེད་པ་ལ་རྒྱུན་སྤྱོད་ཀྱི་བསང་ཞིག་རེད། དེ་ནས་ད་འདི་ལ་འདི་རྒྱུ་མཚན་ག་ཚོད་འདི་རྒྱུ་མཚན་དེ་ལ་བརྟེན་ནས་འདིའི་སྒང་ལ་ཡིན་ཙི་གི་གློ་བ་གི་ན་ཚ་མང་ཆེ་འདུག་གློ་ཚད་དང་གློ་གཅོང་ལ་སོགས་པ། གློ་བའི་གཉན་ཚད་ལ་སོགས་པ། དེ་བཞིན་དུ་གློ་བ་གི་ན་ཚ་ཡོངས་རྫོགས་ལ་ཕན་གྱི་ཡོད་པ་བཅས། ད་ལག་ཐབས་ཡིན་ཚེ་ང་ཚོའི་ཁ་སང་དང་འདྲ་བོ་འདྲ་བོ་རེད་འདུག་ཁབ་ཚད་ཚོ་ལི་སྐོར་ཚག་གསུམ་ནས་ལྔ་བར་བཙགས་པ། མེ་བཙའ་གསུམ་ནས་བདུན་བར་བསྲེགས་པའམ་གྲལ་རྐང་གི་དུས་ཡུན་སྐར་མ་5་ནས་10་བར་གསོ་དགོས། ཁབ་ཚད་དབུགས་འདྲེན་མང་ལ་བྲང་ངོས་དང་ཕྲག་པར་ཁྱབ་པར་འགྱུར། ད་འདི་ནི་ཁབ་ཀྱི་ཚོར་བ་བརྒྱུད་ནས་རེད། བྲང་ཁོག་གོང་ལ་མར་ཁྱབ་གི་རེད། དེ་མ་ཚད་ཀྱི་དཔུང་པ་ལ་འགྲོ་གི་རེད། ད་འདི་ལ་གནད་འགག་ཆེ་ཤོས་དེ་འདི་རེད། བཙག་སྟངས་འདི་རེད། བཙག་སྟངས་འདི་ག་དུས་ཡིན་ན་གཏིང་རིང་པོ་བཙག་ཡ་ཡོད་མ་རེད། རྩིབ་མ་དང་པོའི་འོག་ལ་བཞག་དུས་རྩིབ་མ་གི་འོག་ལ་འགྲོ་བསྡད་གི་ཡོད་ར། ད་དེ་ཕར་བརྒལ་ཚར་ན་ད་རང་རེད། ང་ཚོ་འདི་ན་སླེབས་ཚར་རེད། ག་ལ་གོ་རེད། བྱང་ཁོག་ལ་སླེབས་ཚར་རེད། བྱང་ཁོག་ལ་ཁ་ཐུག་ལ་གློ་བ་ཡོད་ར། ད་ང་ཚོ་དབུགས་ལེན་སྟངས་གི་གློ་བ་ཆེ་རུ་འགྲོ་ཆུང་རུ་འགྲོ་བསྡད་གི་ཡོད་ར། དེ་བྱེད་དུས་གལ་ཏེ་ཕ་གིའི་ཁབ་དེ་དེའི་ནང་ནས་ཕར་ཏོག་ཙམ་འགྲོ་བ་ཡིན་ན། ཁབ་ཀྱི་རྩེ་ཕ་གིའི་ནང་སླེབས་ཡིན་ན། གློ་བ་གི་རྒྱབ་ལོགས་ཀྱི་པགས་པ་གྲུབ་གྲུབ་དེ་འགྱིག་ཤོག་འདྲ་བོ་ཞིག་ཡོད་འདུག་ཨ། དེ་རལ་འགྲོ་གི་རེད། དེ་རལ་སོང་དུས་ག་འདྲ་བྱེད་ཀྱི་རེད། ད་གློ་བ་ནང་གི་དབུགས་བཀག་ཡ་དེ་མ་བྱས་པ་བྱས་ནས་ཚུར་བྱང་ཁོག་ལ་འདི་ནས་ག་ལ་གོ་རེད། ང་ཚོ་རྩིབ་མ་གི་བྱང་ཁོག་ལ་དབུགས་ཁེངས་ཡོང་གི་རེད། དེ་ནས་གློ་བ་ཁོ་རང་འཁུམས་ནས་ར་གི་དབུགས་ལེན་མ་ཐུབ་པ་བྱས་ནས་མྱུར་སྐྱོབ་བྱེད་དགོས་ཡ་དེ་འདྲ་ཡོང་གི་ར། དེ་བྱེད་དུས་ཡིན་གཅིག་མིན་གཅིག་ཁབ་རྒྱག་དུས་ཛ་དྲག་ཆེ་ཤོས་དེ་ད་ག་རང་རེད། ང་ཚོ་བྱང་ཁོག་ལ་ཁྱོན་ནས་མ་ཁེལ་བྱས། དེ་ནས་དམིགས་བསལ་གྱི་མིག་རིལ་ལ་ཁྱོན་ནས་མ་ཁེལ་བྱས། དབང་པོ་ལ་དགོས་རེད་དེ། ཡིན་ན་མང་ཆེ་ཛ་དྲག་ཉེན་ཁ་ཆེ་ཤོས་དེ་མིག་རིལ་ཆགས་ཀྱི་ཡོད་རེད། མིག་རིལ་དང་བྱང་ཁོག་གི་དོན་ལྔ་སྣོད་དྲུག་ལ། ད་གཙོ་བོ་དེ་དོན་ལྔ་ལ་ཁྱོན་ནས་མ་ཁེལ་བྱས། དམིགས་བསལ་གྱི་ད་འདི་ག་གློ་བ་དེ་དེ་ལས་ཀྱང་གློ་བ་དང་མཆིན་པ་ལ་སོགས་པ་གི་དེའི་དཔེ་ཉེན་ཁ་ཚ་ཤོས་ཡིན་པའི་ཆ་ནས་དེ་གཟབ་གཟབ་བྱེད་དགོས་ཡོད་པ་བྱས། ད་འདི་ལ་ཕར་ཉུང་ཉུང་ཟིག་དཔེ་ཞིག་ཚོན་ཆ་ག་འདྲ་བོ་ཟིག་འདི་ག་འདི་ཀླད་ཀོར་ཚག་གསུམ་ནས་ཀླད་ཀོར་ཚག་ལྔ་ལ་འདུག་ཚོན་ཆ་ག་ཟིག་བཙུགས་ན་འགྲིག་གི་ཡོད་རེད། དེ་གལ་ཏེ་དེ་འདྲ་ཡིན་ན་ད་དུང་དེ་ཟིག་ཤུགས་ཆེ་ཟིག་དགོས་གི་བསམ་ན་ཡིན་གཅིག་མིན་གཅིག་བསགས་བཞག་དགོས་རེད། ཡིན་གཅིག་མིན་གཅིག་རྩིབ་མ་འདི་བྱས་ནས་འགྲོ་གི་ན་ཁབ་འདི་བྱས་ནས་རྩིབ་མ་དང་མཉམ་དུ། རྩིབ་མ་གི་བར་རོ་རེད་དེ་ཡིན་ན་རྩིབ་མ་མཉམ་དུ་འགྲོ་བཞིན་རྩིབ་མ་གི་ཕར་མ་བརྒལ་ན་འགྲིག་གི་ཡོད་རེད། རྩིབ་མ་གི་བར་རོ་ནས་བརྒྱབ་བཞག་ན་དེ་གནད་འགག་ཅིག་ཡོད་མ་རེད། དེ་བྱས། དེ་ནས་གསང་སྟོན་དང་གསང་འདེབས། གསང་འདི་གློ་རྩའི་ནུབ་གསང་ཡིན། ད་གཞི་ཡོད་རྣམས་ད་ག་རང་བྱས། དེ་ནས་གློ་རྩ་དང་མཚེར་རྩའི་འདུས་གསང་ཡིན། མཚེར་རྩ་ག་བ་ཡོད་རེད། འདི་ནས་ཡར་ཡོང་ནས་རྩིབ་མ་གཉིས་པ་གི་འོག་ལ་མཚེར་རྩ་སླེབས་བསྡད་ཡོད། དེ་ནས་ཡར་ཁོ་གཉིས་ཀ་འདི་ཡར་གློ་གསང་དང་པོ་ལ་ཡང་མཚེར་རྩ་ཡར་ཡོང་ནས་འབྲེལ་བསྡད་ཡོད་རེད་ལབ་ཡོད་རེད། བྱང་ཁོག་སྟོད་ཀྱི་ནད་དང་། ད་འདི་ཁོ་རང་གི་ནད་དམིགས་བསལ་གྱི་ཕན་ཡོན་འདྲ་ཕན་ནུས་འདྲ་བོ་ཡིན་ཙང་གི་བྱང་ཁོག་སྟོད་ཀྱི་ནད་དང་གློ་ནད་སྙིང་ནད་བཅས་ལ་རྒྱུན་སྤྱོད་ཀྱི་གསང་ཞིག་ཡིན། དེ་དང་ད་དེ་གང་ག་ལ་ཕན་གྱི་ཡོད་རེད་ཟེར། དེ་གི་རྒྱུན་དུ་མཉམ་སྤྱོད་ཀྱི་རེད། དེ་དང་སྙིང་ཐུམ་གསང་དྲུག་པ། མདུན་གསང་17། མདུན་གསང་17་དེ་ག་རེ་རེད། ཁ་སང་ང་ཚོ་འགྲོ་ཚར་ཡིན་པ། མདུན་གསང་17་དེ་བྲང་གཞོགས་དཀར་ནག་ཙམ། ནུ་མའི་དཀྱིལ་དུ་བྲང་གཞོགས་དཀར་ནག་ཙམ་ཡིན་པ་བྱས། དེའི་གཙོ་བོ་དེ་ཁོ་རང་གི་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད། རླུང་འདུས། ང་ཚོ་གཟུགས་པོ་ཡོངས་རྫོགས་ཀྱི་རླུང་གི་འདུས་གསང་གི་གསང་དེ། ད་རྗེས་འདུས་གསང་ཡ། དོན་ལྔ་གི་འདུས་གསང་། སྣོད་དྲུག་གི་འདུས་གསང་། རུས་པ་གི་འདུས་གསང་། ཁྲག་རྩའི་འདུས་གསང་། ཁྲག་གི་འདུས་གསང་དེ་ནི་མང་པོ་ཡོད། དེའི་ནང་གི་རླུང་འདུས་གསང་ཆགས་ཀྱི་ཡོད་རེད། དེ་བཞིན་དུ་ང་ཚོ་གང་ལྟར་གཟུགས་པོ་ཡོངས་རྫོགས་ཀྱི་རླུང་ཁམས་འཁྲུགས་བསྡད་རྒྱུ་དེའི་ན་ཚ་རིགས་ཡོངས་རྫོགས་ལ་ཕན་གྱི་ཡོད་རེད། རླུང་འདུས་གསང་ཡིན་པ་བྱས། རྒྱུ་མཚན་དེ་ལ་བརྟེན་ནས་རླུང་ཁམས་དེ་ར་སྙོམས་ཡ་དེ་ར་ཡག་པོ་ཡོང་གི་ཡོད་ར། དེ་ནས་རྩ་ཕྱི་གསང་17་ཟེར། རྩ་ཕྱི་གསང་17་དེ་ད་ང་ཚོ་ཤེས་ནས་འགྲོ་རྒྱུ་རེད། ཡ་དེ་འདི་རེད། ང་ཚོ་འདི་ཡོད། རྒྱབ་དཀྱིལ་གསང་14་ཡོད། རྒྱབ་དཀྱིལ་གསང་14་ནས་གཡས་གཡོན་དུ་ཚོན་ཆ་ག་ཆ་ག་གི་བར་ལ་ཡོད་རེད། ད་དེབ་ཀྱི་ནང་དུ་འདི་ཡོད་རེད། ང་ཚོ་སྐེ་ཚིགས་བདུན་པ་གི་གཡས་གཡོན་དུ་ལབ་ཡོད་རེད། དེ་ད་ག་རང་རེད། གསང་རྩ་བཞག་དུས་དེ་ད་ག་རང་རེད། སྐེ་ཚིགས་བདུན་པ་གི་འོག་གི་རྒྱབ་དཀྱིལ་གསང་14་ནས་གཡས་གཡོན་དུ་ཚོན་ཆ་ག་ཁོ་རང་གི་མིང་ཁོ་རང་ལ་འདི་ལབ་རེད། དབུགས་འཚང་ཟེར་བ་གི་གསང་། ཏིན་ཁྲའི་ལབ་གི་རེད། ཏིན་ལབ་ཚིག་གི་སྙོམས་པོའམ་བཀག་ག་དང་དེ་ལ་གོ་གི་རེད། ཁྲའི་ལབ་ཚིག་དབུགས་འཚང་དེ། དབུགས་འཚང་ཡ་བཀག་ཡ་གི་དབུགས་གསང་ལ་བཀག་ཡ་གི་གསང་གཙོ་བོ་རེད། དེ་བཞིན་ཁོ་རང་རྩ་ཕྱི་གསང་ཡིན་པ་བྱས། དེ་ནས་འདས་པའི་དབུགས་འཚང་བ་ཟེར། དེ་ནས་སྒང་གསང་13་དང་གློ་གསང་དྲུག་པ་འདས་པའི་གློ་ལུ་བ་ཟེར། སྒང་གསང་13་དེ་སྒང་བ་གི་རྩ་ལ་མ་ཁེལ་བསྡད་ཀྱི་ཡོད་ར། ཡིན་ནའང་གློ་བ་ལ་ག་རེ་བྱས་ནས་ཕན་གྱི་ཡོད་རེད། ད་ཅི་ཞུ་ཡ་ནང་བཞིན་གྱི་རྒྱབ་གསང་དང་ནུབ་གསང་ལབ་གི་འདུག་རྒྱབ་གསང་དང་ནུབ་གསང་། ང་ཚོ་དེ་མེ་བཙའ་གི་གསང་ད་ག་རང་རེད། དོན་ལྔ་སྣོད་དྲུག་གི་རྒྱབ་གསང་། སྒང་གསང་13་དེ་ཚོ་ང་ཚོ་གློ་བ་གི་རྒྱབ་གསང་ཡིན་པ། གློ་བ་གི་རྒྱབ་གསང་ཡིན་པའི་ཆ་ནས་ང་ཚོ་གློ་གསང་དང་པོ་མཉམ་དུ་བེད་སྤྱོད་བཏང་ནས་རེད། གློ་བ་གི་ན་ཚ་ཡོངས་རྫོགས་ལ་བེད་སྤྱོད་བཏང་ཆོག་གི་རེད། ཁོ་གཉིས་ཀ་རྒྱུན་དུ་མཉམ་དུ་ཟུང་འབྲེལ་བྱས་ནས་བེད་སྤྱོད་བཏང་གི་རེད། དེ་ཅི་ཞུ་དུས་ད་རང་བྱས། དེ་ནས་གློ་གསང་དྲུག་པ་དེ་ཡིན་པ་བྱས། ཁོ་མུ་མཐུད་ནས་ཡོང་ཞུ་གི་ཡོང་ཡ་ཡིན་པ་བྱས། དེ་ནས་གློ་གསང་གསུམ་པ། གློ་གསང་གསུམ་པ་གི་གསང་གནས་ཡིན་ཚིག་གི་དཔུང་པའི་ནང་ངོས་ཆེ་ཉེ་རྩེ་ནས་ཐུར་དུ་ ཚོ་གསུམ་གྱི་སར་ཀོང་ཤིའི་སྤྱི་ཟུར་གོང་མའི་ནང་ངམ་ལག་པ་མདུན་དུ་བརྐྱངས་ཏེ་མགོར་སྒུར་སྐབས་སྣ་རྩེ་རེག་ས་ཡོད། ས་ག་རེ་ལབ་དགོས་ལ་འདི་གཅིག་ནས་མར་འདི་ནས་མར་ཚོན་གསུམ་བྱས། དེ་ནས་འདིའི་རུ་འདིའི་ཤ་སྒྲིམ་གཉིས་ཀྱི་བར་རོ། འདི་ལུག་གཞུག་གི་མདུན་དང་འདིའི་དཔུང་པ་གི་ཤ་སྒྲིམ་ཟེར་འདུག་དེའི་ཕར་རྒྱབ་ལོགས། ད་འདི་གང་དུ་འདིའི་ཟུར་ལ་ཤ་སྒྲིམ་དེའི་ཟུར་ལ་ཡོང་གི་ཡོད་རེད། དེ་བཞིན་དུ་ད་འདི་གཅིག་ནས་ར་གི་ཕར་བསྐོར་ཡོང་དུས་འདི་སྣ་གི་རྩེ་ག་བ་རག་གི་འདུག་ན་ད་ག་རང་འདི་ལོ་གསང་ལྔ་བ་ཡོད་རེད་ལབ་གི་རེད། ད་ཁོ་རང་འཇལ་སྟངས་དེ་ད་ག་རང་མཆན་ཉེ་རྩེ་ནས་མར་སོར་བཞི་ཚོན་གསུམ་མར་འཇལ། དེའི་ཤ་སྒྲིམ་གི་མདུན་ཟུར་ལ་ཡོད་པ་བྱས། དེ་ནས་ཕན་ནུས་ཡིན་ཚུལ་གི་དཔུང་པ་སྐྲངས་ཤིང་ན་བ་དང་། དབུགས་འཚང་བ། ཁྲག་སྐྱུག་པ། སྣ་ཁྲག་ཐོན་པ། སྨྱོ་ནད། མིག་ནད་སོགས་ལ་ཕན། ད་འདི་དཔུང་པ་སྐྲངས་ཤིང་ན་བ་ཕན་དགོས་ཡ་གི་རྒྱུ་མཚན་ག་རེ་རེད། དེའི་ནུས་པ་དེ་ག་འདྲས་ཟིག་གི་དེའི་ནུས་པ་འདོན་སྟངས་དེ་ལ་ང་ཚོ་ག་རེ་གི་ནུས་ལབ་གི་རེད། རང་ནུས་ཀྱིས། གསང་ག་བ་ཡོད་ན་གསང་སོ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 ་བསྡད་ས་གི་མཐའ་འཁོར་གི་ན་ཚ་ཡོངས་རྫོགས་ལ་ཕན་གི་ཡོད་རེད། དེ་བྱས་དུས་རང་ནུས་ཀྱི་ཕན་ནུས་ལབ་ཡ་དེ་དེ་རེད། རང་ནུས་ཀྱི་ཕན་ནུས་ལ་འདོན་སྟངས་འདི་ལྟར་རེད། དེ་ནས་དབུགས་འཚང་བ་ཁོ་རང་གློ་བ་དང་འབྲེལ་བའི་གློ་བའི་གསང་ཡིན་པའི་རྒྱུ་མཚན་གྱིས་དབུགས་འཚང་བ་ལ་ཕན་གྱི་ཡོད་པ་བྱས། དེ་ནས་ཁྲག་སྐྱུག་པ། སྣ་ཁྲག་ཐོན་པ། ད་སྣ་ཁྲག་ཐོན་པ་དེར་ང་ཚོ་འདི་སྣ་ཡིན་ཚེ་ང་ཚོ་གློ་བ་གི་མེ་ཏོག་ལབ་གི་ཡོད། ང་ཚོ་འོ་དེ་འདྲ་གི་རེད། འབྲེལ་བ་ཡིན་རྒྱུ་རེད། དེ་ནས་སྨྱོ་ནད་མིག་ནད་སོགས་ལ་ཕན། ལག་ཐབས་ཡིན་ཚེ་གི་ཁབ་ཚོད་ཚོད་ལི་ཀོ་ཚག་གསུམ་ནས་ལྔ་བར་བཙགས་པ། མེ་བཙའ་གསུམ་ནས་བདུན་བར། ད་དེ་གཅིག་པ་རེད་དོ། ད་དེང་སང་ང་ཚོ་མང་ཆེ་དེ་ད་ག་རང་རེད། ཁབ་བརྒྱབ་ལོ་མ་གཏོགས་འདིར་ནས་མེ་བརྒྱབ་བསྡད་དེ་རེད་དཔེ་ཉུང་ཉུང་ར། ད་ཡིན་ན་དམིགས་བསལ་གྱི་ནད་པ་རེ་ཡོང་ན་ད་དེ་རེད་ནས་དཔེ་གཟུགས་པོ་སྐྱོ་བོ་ཡོད། དེ་ནས་གྲང་བ་དང་དེ་རིགས་ཤུགས་ཆེན་པོ་ཡོད་ན་ཁོ་མཉམ་དུ་ཡོད་དེ་དེ་རེད་མེ་ཚ་བོ་བཟོ་གི་རེད་མ་གཏོགས་གཞན་འདི་ཡོད་མ་ར། སྤྱིར་བཏང་ཡིན་ཚེ་གི་དེ་སྲོལ་རྒྱུན་ལ་ད་ག་རང་བྱས་ནས། ཕར་དམིགས་བསལ་གྱི་ཚིག་གི་སྔོན་མ་གི་ཁ་ཐུག་ལ་ད་ག་རང་ཡིན་ས་རེད། ཁབ་བཙུགས་དེའི་གཞུག་ག་མེ་རྒྱག་ཡ་ལ་སོགས་དེའི་གཞུག་ཏུ་ན་ཚ་མང་པོ་ནད་པ་མང་པོ་ཡོད་མ་ར། ན་ཚ་ཉུང་ཉུང་བྱས་ནད་པ་ཡང་ཉུང་ཉུང་བྱས་དེའི་གཞུག་ཏུ་སྨན་པ་ལ་དཔེ་དུས་ཚོད་མང་པོ་ཡོང་གི་ཡོད་ས་རེད། དེ་བྱས་ནས་ཆ་ཚང་མཉམ་དུ་བེད་སྤྱོད་གཏོང་གི་ཡོད་ས་རེད། རྒྱུ་མཚན་དེ་ལ་བརྟེན་ནས་འདི་ཆ་ཚང་དུ་འགྲོ་གསང་གང་ག་གི་གཞུག་གུ་ལ་ལྟ་བཞག་འདུག་ཨ། མེ་བཙའ་གི་ཚ་བོ་བཟོ་ཡ་དེ། ད་ག་བ་ལ་སོང་ད་ལོ་གསང་ལྔ་བ་ཡིན་པ། ལོ་གསང་ལྔ་བ་གི་གསང་གནས་ཡིན་ཚིག་གི། ད་འདིའི་སྐབས་ལ་ལོ་གསང་བཞི་བ་ད་ག་རང་ཡིན་པ། ལོ་གསང་གསུམ་པ་ནས་འོག་ཐུར་དུ་ཚོན་གཅིག་གི་ས་ཁོ་གཉིས་ཀ་འདིའི་ཕྱི་ལོགས་ལ་ཡོད་ར། དེ་ཡིན་པ་བྱས། ད་ལོ་གསང་ལྔ་བ་ཡིན་ཚིག་གི་གསང་གནས་ཡིན་ཚིག་གི་གྲུ་མོའི་ནང་ངོས་གྲུ་གཉེར་དང་། དཔུང་པའི་ཤ་སྒྲིམ་གྱི་སྣེ་ཡི་རྒྱུས་པའི་ཕྱི་ཟུར་དུ་ཡོད། ད་དཔུང་པ་ཤ་སྒྲིམ་འདི་གཅིག་ནམ་འདི་གཅིག་ཡོང་དུས་འདི་སྐབས་མ་རེད་ཤ་རྒྱུས་པ་ཟེར་དོ། དེའི་ཕྱི་ཟུར་གྱི་གཉེར་མ་གི་སྒང་ད་ག་རང་ཡོད་རེད། དེ་ནས་ཡིན་ཚིག་གི་ཕན་ནུས་ཡིན་ཚིག་གི་ལྕེ་ཆུང་གཉན་ཚད་དང་མིད་པའི་གཉན་ཚད། དབུགས་འཚང་བ། གློ་ལུ་བ། ལུད་པ་ཁྲག་ཅན་ཐོན་པ། སྣ་ཁྲག་ཐོན་པ། སྐྲངས་རྩི་དབུགས་ཤིང་ཁེངས་པ། མཁྲིས་དཔུང་སྦྲིད་ཅིང་ན་བ། བྱི་བའི་གྲིབ་སྐྱོན། བྱི་ཉི་འདམ་ཚན་འགག་པ། འཕར་རྩ་སྟོང་བ། ཚབས་ཆེའི་བཤལ་སྐྱུག་སོགས་ལ་ཕན། དེ་བྱེད་དུས་འདིའི་སྐད་ལ་གོ་རུ་འདི་ཁོ་རང་གི་གློ་བ་གི་ཚོགས་གསང་ཆགས་ཀྱི་ཡོད་ར། འདིའི་པར་རིས་འདུག་ཨ། ད་ང་ཚོས་འདིའི་སྐད་ཟེར་འབྱུང་བ་གི་མཚོན་རྟགས་དེ་རེད། འདི་པར་རིས་དེ་ང་ཚོ་ཁ་སང་ལ་མགོ་གསང་ཆུང་གསང་ཆེ་གསང་འབྲིང་གསང་ཚོགས་གསང་ལབ་བསྡད་ཀྱི་ཡོད། འོ་དེའི་མཚོན་རྟགས་དེ་རེད། ད་འདི་ནི་ག་རེ་རེད། ཤིང་མེ་ས་ལྕགས་ཆུ་ཆགས་འདི་བ། ག་རེ་ཟེར་སྲིབ་རྩ་ཐམས་ཅད་ཀྱི་ད་ག་རང་རེད། ཤིང་མེ་ས་ལྕགས་ཆུ། མགོ་གསང་དེ་གང་ག་ཤིང་གི་རེད། ཁམས་ཤིང་རེད། འདི་ཆུང་གསང་དེ་ག་ལ་གི་མེ་གི་ཁམས་རེད། འབྲིང་གསང་དེ་ཡིན་ཙི་གི་འདི་རེད་ག་ལ་གི་རུ་ས་གི་ཁམས་རེད། ཆེ་གསང་དེ་ཡིན་ཙི་གི་ག་རུ་ལྕགས་གི་ཁམས་རེད། འདི་ག་ལ་གི་རུ་ཚོགས་གསང་དེ་ཆུ་གི་ཁམས་རེད། དེ་ཡིན་གྱི་མིན་གྱི་ཧ་གོ་བ་ཡིན་ན། དེ་ནས་ཏག་ཏག་གི་ཁ་སང་ང་ཚོ་འདི་རེ་མིག་ཟེར་ཡོད། ད་ལྟ་གི་འདུག་མཛུ་གུ་ནི་སྤྱིར་བཏང་མཛུ་གུ་སྔོན་མ་ངས་ཞུས་ཡིན་པ། རྩ་རྒྱུད་དེ་དང་པོ་དེ་ད་ག་རང་རེད་ཤག་ཟེར། རྩ་རྒྱུད་ཀྱི་འགོ་འཛིན་ས་གང་ག་བདག་རྩ་དང་སྲིབ་རྩ་གང་ག་འགོ་འདི་མཛུ་གུ་ནས་འགོ་ཚུགས། མཛུ་གུ་ནས་དཔེ་ཆ་ནས་རྩ་དེ་ང་ཚོ་ཆུ་རྒྱུད་ཅིག་ཡིན་པ་བྱས། ཆུ་མིག་ཆུ་མར་ཕྱི་ལོགས་ལ་ས་འོག་ནས་ཡར་ཐོན་ས་དེ་ཆུ་མིག་ཅིག་དེ་ལ་ཅིག་མགོ་གསང་བྱས། དེ་ནས་མར་ཆུ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཆུང་གསང་བྱས། དེ་ནས་འབྲིང་གསང་ཆེ་གསང་དུ་ཡོང་གི་འདུག་དེ་བཞིན་དུ་གང་ལྟར་དང་པོ་གི་ད་སྣ་གི་དང་པོ་གི་འགོ་བཙུགས་ས་དེ་ད་ག་རང་རེད་ཤག་ལག་པ་གི་བདག་རྩ་གསུམ་གི་མགོ་གསང་དེ་མ་རེད། རྩ་དང་པོ་གསང་དང་པོ་དེ་འདིའི་མཛུབ་རྩེ་ལ་ཡོད་རེད། སྲིབ་རྩ་གང་ག་གི་གསང་དང་པོ་དེ་མཛུབ་རྩེ་ལ་ཡོད་རེད། དེ་ཅི་ནས་རེད་གི་ད་འདི་ལྟ་ཡོང་དུས་དཔེ་ཆ་རེད་གི་འདི་གསང་11་གསང་མཐའ་མ་དེ་ག་ལ་གོ་རེད་གོ་མགོ་གསང་ལ་ཆགས་འདུག་ཨ། གཞན་དེའི་ནང་གི་རླུང་གི་རྒྱུ་སྟངས་བྱས་ན་ད་ག་རང་རེད། ཁོ་མགོ་གསང་བྱས་ཆུང་གསང་བྱས་ནས་དེ་ནས་རིམ་པ་བྱས་ནས་དེའི་རྩ་གི་ནང་གི་ཁྲག་རླུང་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་འགྲོ་གི་དེ་བྱས་ནས་ར་གི་འདི་ཆགས་འགྲོ་རེད་དེ་ལབ་གི་ཡོད་རེད། དེ་བཞིན་དུ་ད་འདིའི་གཞུག་གུ་འདི་རེད་ནས་ར་གི་ག་ལ་གོ་རེད། དཔེ་བྱས་ནས་གི་ད་འདི་ད་ལྟ་འདི་དཔེ་འདི་ལ་དཔེ་བཞག་ནས་གི་གློ་གསང་གི་མཐའ་མ་དེ་འདི་རེད་ནས་གི་མགོ་གསང་ལ་ཡོང་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ལབ་ན། ད་གང་ལྟར་སྟོད་ལྔ་སྣོད་དྲུག་ཕན་ཚུན་ལ་འབྲེལ་སྟངས་གི་དེའི་རིག་པ་དང་། དེ་ནས་དམིགས་བསལ་གྱི་ང་ཚོའི་གཟུགས་པོ་དེ་འདི་ཁོ་ཚོ་གཅིག་གིས་གཅིག་མཐུད་ནས་ར། ད་ང་ཚོ་སྤྲུལ་སྐུ་དགོངས་པ་ནང་བཞིན་གྱི་གཅིག་གིས་གཅིག་ལ་མཐུད་སྟངས་ཀྱི་འབྲེལ་བ་བྱེད་སྟངས་ཀྱི་ཁོ་ཚོ་དེ་སྦྱར་བཞག་རྒྱུ་རེད་བསམ་གྱི་འདུག་ ཡིན་ན་ཡང་ཁོང་ཚོའི་ནང་དོན་ད་ག་རང་རྒྱ་བསྡད་བསྡད་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ནི་འདི་འགོག་སྲུང་དཔེ་བཞག་ན་གློག་སྲུང་11གི་ག་ལབ་དགོས་རེད་བ། ང་ཚོས་མྱུར་སྐྱོབ་ལ་ཕན་གྱི་ཡོད་པ། དེ་ནས་གློག་སྲུང་འདི་10པ་གི་ཚིག་གི་ཆུང་སྲུང་གི་ཚ་བ་གློ་བ་གི་ཚ་བ་ལ་ཕན་གྱི་ཡོད་པ་དེ་དང་། དེ་ནས་དེ་ནང་བཞིན་ང་ཚོ་འདི་གི་རླུང་སྲུང་རླུང་སྲུང་དང་པོ་གི་ག་རེ་མྱུར་སྐྱོབ་ལ་ཕན་གྱི་ཡོད་པ། གློག་སྲུང་གཉིས་པ་གི་གློ་བ་གི་ཚ་བ་ལ་ཕན་གྱི་ཡོད་པ་དོན་དག་ད་རང་རྒྱ་བསྡད་བསྡད་ཀྱི་ཡོད་རེད། ཡིན་ནའང་འགྲོ་སྟངས་ཀྱི་གོ་རིམ་དེ་ཏོག་ཙམ་འགྱུར་བ་བཏང་བཞག་རེད་མ་གཏོགས། ད་གང་ལྟར་མཛུ་གུ་ནས་ཡར་བརྩིས་པའི་གི་སྲུང་དང་པོ་གང་ག་འགོག་སྲུང་ཆགས་བསྡད་ཀྱི་ཡོད་རེད། སྲུང་དང་པོ་རྩ་ཆེན་12ཀྱི་སྲུང་དང་པོ་གང་ག་དེ་འགོག་སྲུང་ཆགས། དེ་ནས་དེ་ནང་བཞིན་གྱི་སྲུང་གཉིས་པ་དེ་གང་ག་ཆུང་སྲུང་ཆགས་བསྡད་ཀྱི་ཡོད་རེད། སྲུང་གསུམ་པ་དེ་འབྲིང་སྲུང་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་དུ་འབྲིང་སྲུང་མང་ཆེ་དེ་ཚིག་འདི་ཡོད་རེད། ང་ཚོ་མཁྲིག་མ་སྒང་ལ་ཆེ་སྲུང་ད་དེ་ཚིག་མ་གི་སྒང་ལ་བྱས། དེ་ནས་དེ་ནང་བཞིན་གྱི་མཚོག་སྲུང་གང་ག་གྲུ་མོ་ཡིན་དེ་རེད། གྲུ་མོ་དང་པུས་མོ། ད་ང་ཚོ་རྐང་པ་ལ་ད་ག་རང་རེད། རྐང་པ་གི་སྲུང་དང་པོ་དེ་བྱས། དེ་ནས་འགོག་སྲུང་ཆུང་སྲུང་འབྲིང་སྲུང་། འབྲིང་སྲུང་གང་ག་ལོང་ཚིགས་གི་ཡུལ་ལ་ཡོད། ལོང་ཚིགས་གི་ཡུལ་གྱི་སྲུང་གང་ག་དེ་ག་རེ་ང་ཚོ་རྐང་པ་གི་རྩ་ཆེན་དྲུག་གི་འབྲིང་སྲུང་ཆགས་ཀྱི་ཡོད། དེ་ནས་དེ་ནང་བཞིན་གྱི་རྐང་པ་གི་རྩ་ཆེན་དྲུག་གི་མཚོག་སྲུང་ག་བ་ཡོད་རེད་ལབ་ན་པུས་མོ་གི་ཡུལ་ལ། པུས་མོ་གི་གོང་འགབ་དང་པུས་མོ་གི་ཉེ་འཁོར་ལ་ཡོད་རེད། དེ་བཞིན་དུ་ཁོ་རང་རྩ་རྒྱུད་ཀྱི་བརྒྱུད་སྟངས་ཀྱི་བརྒྱུད་རིམ་དུ་ཧ་གོ་ཡ་ཡིན་ན་ཡང་དེ་ཁ་གསལ་བོ་ཡོང་གི་རེད། དེ་ནས་དེ་ནང་བཞིན་གྱི་འདི་སྲིབ་རྩ་ཐམས་ཅད་ལ་དེ་ག་རང་རེད་འདུག་ཞིང་མེ་ས་ལྕགས་ཆུ་ལྕེ། བདག་རྩ་ལ་ག་རེ་ཆགས་ཀྱི་ཡོད་རེད། ལྕགས་ཆུ་ཞིང་མེ་ས། ལྕགས་ཆུ་ཞིང་མེ་ས། དེ་ང་ཚོ་ཁ་སང་གི་རེའུ་མིག་སྒང་ལ་ཡོད་རེད། མདུན་གྱི་དེ་རེའུ་མིག་ཟེར་འདུག་འདི་སྒང་ལ་དེ་ག་རང་རེད། འདི་དཔེ་བྱས་ན་དང་པོ་དོན་ལྔ་ར་སྲིབ་རྩ་ར། དེ་ཞིང་མེ་ས་ལྕགས་ཆུ་ལྕེ། འདིའི་འོག་མ་དེ་འདི་གི་ལྕགས་ཆུ་ཞིང་མེ་ས། འདིའི་འགྲོ་སྟངས་དེ་དཔེ་ཁོ་རང་ཚོའི་ད་ག་རང་རེད། དཔེ་ཧ་ལམ་འདི་འབྲིང་སྲུང་དང་ཆེ་སྲུང་དེ་ཡར་མར་འཁྲུག་བསྡད་ཀྱི་འདུག་མ་གཏོགས་པའི་གཞན་གང་ག་ཕལ་ཆེར་འབྲིང་སྲུང་དེ་ག་རེ་མཁྲིས་རྩ་གཅིག་པོ་འཁྲུག་བྱ་བསམ་སོང་། དེ་མིན་པའི་གཞན་པ་ད་ག་རང་རེད། སྲུང་གསུམ་པ། མཛུ་གུ་ནས་ཡར་བརྩིས་པའི་སྲུང་གསུམ་པ། དང་པོ་དེ་འགོག་སྲུང་བྱས། གཉིས་པ་དེ་ཆུང་སྲུང་བྱས། གསུམ་པ་དེ་འབྲིང་སྲུང་བྱས། མཁྲིས་པ་གི་འབྲིང་སྲུང་དེ་ཕལ་ཆེར་འདི་ཡིན་བསམ་སོང་། དེ་ཟེར་གཅིག་ཡར་མར་འགྲོ་བྱ་བསམ་སོང་། དེ་མིན་པའི་གཞན་པ་གང་ག་གཅིག་པ་བྱས། དེ་ནས་ཆེ་སྲུང་དེ་དེ་ཟེར་ཡར་མར་འགྲོ་བསྡད་ཀྱི་འདུག་ཡིན་ན་ཡང་ཁོ་ཚོ་གང་ག་ག་ལ་གོ་རེ་གོ་འདི་ལོང་ཚིགས་དང་གྲིབ་མ་གི་སྒང་དེ་ཟེར་ཡོད་རེད། ད་ང་ཚོ་འདི་གློག་སྲུང་ལྔ་པ་དེ་ཟེར་གི་འདི་རེད། ང་ཚོ་སྤྱིར་བཏང་ཟེར་གི་ད་འདི་ན་ཚ་ཕན་ཡོན་དེ་དཔེ་མང་པོ་འདུག་ཨ། དེ་དང་མཉམ་དུ་ང་ཚོ་ཀླད་སྲུང་དྲན་གསལ་གྱི་ཁ་ཐུག་ལ་ང་ཚོ་འདི་གཅིག་གི་རེད། ལག་པ་ལ་ཤུགས་མེད་པ་དང་ལག་པ་བཞད་བསྡད་མཁན་དང་དཔེ་གྲིབ་སྐྱོན་ཕོག་ཡོང་དུས་གཟུགས་པོ་གི་ཕྱེད་ཀ་བཞད་ཡོང་གི་འདུག་ཨ། གཟུགས་པོ་ཕྱེད་ཀ་བཞད་འགྲོ་གི་འདུག་ཨ། དེ་བཞིན་དུ་ལག་པ་བཞད་ཡ་ལ་ཕན་ཤོས་དེ་ད་ག་རང་རེད། གློག་སྲུང་ལྔ་པ་དང་སྙིང་སྲུང་དང་པོ་ཁོ་གཉིས་ཀ་རེད། དེ་བཞིན་དུ་འདི་ལ་དཔེ་གློག་སྲུང་ལྔ་པ་དེ་ལ་ཁབ་གཙགས་ནས་དཔེ་ཤུགས་ཆེན་པོ་གཙག་དགོས་ཡོད། ཤུགས་ཆེན་པོ་གཙགས་ནས་ལག་པ་ཐ་མ་གསུམ་ཙམ་གཡུག་ལབ་གི་རེད། དེ་ཡིན་ནའང་ང་ཚོས་དེ་རིང་ནི་གཙག་ཡོང་དུས་དེ་འདྲའི་ཤུགས་ཆེན་པོ་རང་ད་ཡོང་གི་མི་འདུག་དེའི་ཚོར་བ་དེ་མར་འདི་མཛུ་གུ་ལ་མར་འགྲོ་གི་འདུག་མ་གཏོགས་ཁོ་ཚོའི་ལག་པ་ནང་བཞིན་གྱི་གཡུག་ཐུབ་ཡ་དེ་ང་ཚོས་ཤུགས་ཆེན་པོ་རང་ཐུབ། ཁ་མཚམས་མཚམས་མ་རེད། ནད་པ་ལ་འཁེལ་གི་འདུག་མ་གཏོགས་ཡོད་ར། དེ་འདྲའི་རང་ཡོང་གི་མི་འདུག་དེ་ནས་དེ་ནང་བཞིན་གྱི་ད་རྗེས་མ་ཡོང་གི་རེད། དེ་སྙིང་སྲུང་དང་པོ་དེ་ཡང་ང་ཚོས་འགྲེལ་བཤད་བྱས་བྱས་དེ་བཞིན་དུ་དེ་ལ་དཔེ་ཤུགས་ཆེན་པོ་བེད་སྤྱོད་གཏོང་གི་རེད། དེའི་རིགས་དེ་ཀླད་སྲུང་དྲན་གསལ་ང་ཚོས་གྲིབ་སྐྱོན་ལ་ལབ་བསྡད་ཀྱི་ཡོད་རེད་དེ། ཡིན་ནའང་ང་ཚོས་ཏན་ཏན་དེ་ན་ཚ་ཡོངས་རྫོགས་ལ་ཕན་གི་འདུག་དཔེ་བྱས་ན་གི་ལག་པ་དེ་མ་བདེ་ཡ་ན་བདེ་ཡ་འདྲ་བོ་བེར་བདེ་ཡ་ལ་སོགས་པ་གི་དེའི་རིགས་དེ་ཡོད་ར། གྲིབ་སྐྱོན་དེ་རིགས་ཀླད་པ་གི་སྐྱོན་མིན་ན་ཡང་དེ་ལ་འདི་བྱས་ནས་རྩ་ལམ་མགྱོགས་པོ་ཤུགས་ཆེན་པོ་སངས་ཡ་གི་དོན་དག་གཙག་ཡིན་ན་ལག་པ་དེ་རིགས་སངས་ཡ་དང་བེར་ཡ་སངས་ཡ་དང་ན་ཚ་ལ་ཕན་ཡ་ལ་སོགས་པ་གི་དེ་ཏན་ཡག་པོ་ཕན་གི་འདུག་ད་ལག་ཐབས་ཡིན་ཚད་གི་ཁབ་རྩེ་ཚོ་ཀླད་ཀོར་ཚེག་གསུམ་ནས་ཀླད་ཀོར་ཚེག་ལྔ་བར་གཙག་པ་བྱས། མེ་བཙའ་གསུམ་ནས་ལྔ་བར་བསྲེག་པའམ། སྐྲ་རྐང་གི་དུས་ཡུན་སྐར་མ་5ནས་10བར་བསྲེག་པ་བྱས། ཡང་ན་པགས་འོག་རྡོ་རྩར་གཙགས་ནས་ཁྲག་གཏར་ཆོག་ད་འདི་མང་ཆེ་མཚོག་སྲུང་གི་འདིའི་ཁ་ཐུག་དེ་ལ་ང་ཚོ་འདི་གྲུ་མོ་དང་པུས་མོ་གི་ཁ་ཐུག་དེ་ལ་ག་འདྲ་བྱས་ན་ཁྲག་མང་པོ་གཏར་གི་ཡོད་རེད་ལབ་ན། དེའི་ཁ་ཐུག་ལ་ག་རེ་ཟེར། ད་ང་ཚོ་འདི་ཁྲག་རྩ་མཁྲེགས་གི་མང་པོ་ཡོད་ར། དེ་ནི་ཁྲག་བཏོན་ན་བཏོན་བདེ་བོ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ར་གི་ཁྲག་གཏར་ལབ་གི་ཡོད་རེད། དེ་བཞིན་དུ་འདི་ལ་ཡང་ཁྲག་གཏར་ཡ་གསུངས་འདུག་ཨ། དེ་ནས་དེ་ནང་བཞིན་གྱི་ལོང་སྲུང་11དེ་རེད། ཁྲག་གཏར་ན་དཔེ་ཡག་པོ་ཕན་གི་རེད། ཁབ་སོ་གཉིས་དེ་དབུགས་འབྲུམ་མང་ལ་གྱེན་དུ་སྤུངས་པའི་ནང་ངོས་སུ་ཁྱབ་པར་འགྱུར། དེ་ནས་ད་གློག་སྲུང་དྲུག་པ། གློག་སྲུང་དྲུག་པ་གི་གསང་གནས་ཚིག་གི་ག་བ་ཡོད་ལབ་ན། གློག་སྲུང་ལྔ་པ་ནས་ཐུར་དུ་ཚུན་ལྔ། ད་འདི་ཚུན་ལྔ་དེ་ག་རེ་བྱས་ནས་འཇལ་དགོས་རེད་ལབ་ན། ག་དུས་ཡིན་ན་ད་ག་རང་བྱེད་དགོས་རེད། ང་ཚོའི་གྲུ་མོ་གི་གཉེར་མ་ནས་མཁྲིག་མ་གི་གཉེར་མ་བར་དུ་ཚུན་ག་ཚོད་ཡོད་རེད། 12ཡོད་ར། ཚུན་12དེ་ཆ་གཉིས་བགོ་དགོས་གི་རེད། གཅིག་ལ་འཇུས་ནས་དེ་ནས་ཡར་ཚུན་གང་བྱས་ན་ཚུན་ལྔ་ཆགས་འགྲོ་གི་ར། དེ་བྱས་ནས་འཇལ་ཡ་མ་གཏོགས་གཞན་འདི་ལག་པ་གི་འཇལ་ཡ་ཡོད་མ་རེད་ལབ་གི་རེད། ངེས་པར་དེ་ཚིག་གི་དེ་རིང་ད་ག་རང་ཁོ་གཉིས་ཀྱི་ཆ་དེ་གཅིག་ལ་དེ་གཅིག་ནས་གཅིག་གཅིག་ནས་གཅིག་བྱས་ནས་བཙལ་ཡོང་ནས་ཙང་ཡག་པོ་གཏན་འཁེལ་ཐུབ་གི་རེད། ཡང་མཚམས་མཚམས་འདི་ཚུན་འཇལ་སྟངས་དེ་གི་དེ་ཡར་མར་ཐུང་དྲགས་རིང་དྲགས་ལ་སོགས་པ་གི་དེ་ཡོང་གི་རེད། ཡིན་གཅིག་མིན་གཅིག་ཆ་བགོས་བྱས་ནས་ར། ཆ་བགོས་བྱས་ནས་དེ་ནས་གཏན་འབེབས་བྱས་ན་དཔེ་བརྟན་པོ་ཡོང་གི་རེད། དེང་སང་མང་ཆེ་སྔོན་མ་དེ་མ་རེད། སྔོན་མ་ཡིན་ཚེ་ད་ག་རང་ཁོང་ཚོ་བཤད་སྟངས་ད་ག་རང་ཚོན་འདི་སྦྱར་འདི་སྦྱར་ལབ་གི་རེད། དེང་སང་གི་དེར་ནི་ཡང་ཕ་གི་རྒྱ་ནག་དེ་རེད་དཔེ་སློབ་ཁྲིད་ཅིག་ཤུགས་ཆེན་པོ་བྱས་བསྡད་ཀྱི་འདུག་དེའི་རིགས་དེ་ཡོངས་རྫོགས་འདི་རང་གཙོ་བོ་གྱིས་ལབ་ནས་བརྟན་པོ་ཡོང་གི་འདུག་ལབ་ནས་འགྲེལ་བཤད་རྒྱག་གི་འདུག་དེ་ནས་ཕན་ནུས་ཡིན་ཚེ་གི་མཆིན་ནད་མངར་མི་ཐོན་པ་དང་གློ་ལུ་བ། དབུགས་འཚང་བ། ལུད་པ་ཁྲག་ཅན་ཐོན་པ། མིད་འབྲས་སྐྲངས་ཤིང་ན་བ། སྐེ་འགག་པ། ལག་ངར་སྐྲངས་ཤིང་བརྐྱང་བསྐུམ་མི་ནུས་པ། མཁྲིས་ཚད་གཟེར་བ། མགོ་ན་བ་སོགས་ལ་ཕན། ད་འདི་ག་རེ་ཟེར་གློ་བ་གི་བར་གསེང་ཆག་གི་ཡོད་རེད། གློ་བ་གི་བར་གསེང་། གློ་བ་གི་བར་གསེང་ཆག་ན་བར་གསེང་དེ་ག་རེ་རེད། ཛ་དྲག་གི་མྱུར་སྐྱོབ་ཨེ་ཁིའུ་ཊི་ལབ་གི་འདུག་ཨོ་དེའི་ན་ཚ་ལ་ཕན། དེ་བཞིན་གློ་བ་གི་བར་གསེང་གི་གློ་བ་གི་ཛ་དྲག་གི་ན་ཚ་ལ་ཕན་གི་རེད། རླུང་གི་བར་གསེང་གི་རླུང་གི་ཛ་དྲག་གི་ན་ཚ་ལ་ཕན་གི་ཡོད་པ་བྱས། དེ་ནང་བཞིན་གི་གང་ལྟར་བར་གསེང་ཐམས་ཅད་བསྟེན་ཚེ་གི་སོ་སོ་དང་འབྲེལ་བ་གི་དོན་གི་ག་རེ་ཛ་དྲག་གི་ན་ཚ་ལ་ཕན་གི་རེད། དེ་ནས་དམིགས་བསལ་གི་ཁྲག་སྐྱུག་བསྡད་ཡ་ལ་སོགས་པ། དེ་ནས་ཁྲག་ལུད་བསྡད་ཡ་ལ་སོགས་པ་ཡག་པོ་ཕན་གི་རེད། ལུད་པ་ནང་ཁྲག་ཅན་ཐོན་པ་ལབ་འདུག་དེ་བྱས་ནས་དཔེ་ལུད་པ་ཁྲག་དང་མཉམ་དུ་ཡོང་བསྡད་མཁན་དེ་རིགས་ལ་ཡག་པོ་ཕན་གི་རེད། དེ་ནས་འདི་ཁོ་རང་ཚོའི་སྨན་པ་མཁས་ཁོ་རང་ཚོས་འདི་ཉམས་ལེན་ཅི་ཡོང་དུས་འདི་ཡང་གཞང་འབྲུམ་ལ་དཔེ་ཡག་པོ་ཕན་གི་འདུག་ཟེར། ཁོ་རང་ལ་དམིགས་བསལ་གྱི་ཕན་ཡོན་ཡོད་པ་དེ་གཞང་འབྲུམ་ལ་ཡང་ཡག་པོ་ཕན་གི་འདུག་དེ་ནས་ལག་ཐབས་ཡིན་ཚེ་ཁབ་རྩེ་གཙོ་བོ་ལི་ཀོ་ཚེག་3 ནས་1་བར་བཙགས་པ། མེ་བཙའ་3 ནས་5་བར་བསྲེགས་པའམ། སྐྲ་རྐང་གི་དུས་ཡུན་སྐར་མ་5་ནས་10་བར་གསོ་བ་བྱེད། ཁབ་སོགས་གནས་ཏེ་དབུགས་འབྲུམ་འབྱུང་ལ་སྐབས་རེ་ལག་ངར་མདུན་ལ་ཁྱབ་པར་འགྱུར། དེ་ནས་དོན་རྣམས་ཀྱི་ཁ་སང་ང་ཚོ་འདི་གཅིག་ཡིན་པ། ཡང་ཁབ་རྒྱག་སྟངས་ཟེར་ལ་ཡིན་པ། ད་འདི་ག་རེ་ཟེར་གློ་གསེང་དྲུག་པ་དེ་ཁྱོད་རང་གི་ན་ཚ་ག་རེ་ལ་བེད་སྤྱོད་གཏོང་གི་ཡོད། གློ་གི་ན་ཚ་དྲག་ཡ་གི་དོན་དུ་རྒྱག་གི་ཡོད་ན་ཡང་ཁབ་ཀྱི་རྩེ་དེ་ཡར་བསགས་ནས། ཁབ་ཀྱི་རྩེ་དེ་ཡར་གློ་བ་ཕྱོགས་ལ་བསགས་ནས་འདི་བྱས་ན་འགྲིག་གི་ཡོད་རེད། ཡང་གལ་ཏེ་ཡང་ཁྱོད་རང་གི་འདི་གློ་གསེང་དྲུག་པ་དེ་ཚོ་གི་མཁྲིག་མ་ན་ཡ་དང་དེ་རིགས་ལ་བེད་སྤྱོད་གཏོང་གི་ཡོད་ན། ཁབ་ཀྱི་རྩེ་དེ་མར་བསགས་ནས། ན་ཚ་ག་བ་ཡོད་ན་ཁབ་ཀྱི་རྩེ་དེ་དེ་ལ་ཕྱོགས་ན་དམིགས་བསལ་གྱི་ཕན་ཡོན་ཡོང་གི་རེད་ལབ་གི་རེད། དེ་ནས་གསང་སྟོད་དང་གསང་ལྡེམ་ཚོ་གི་གློ་རྩའི་བར་གསེང་ཡིན། ད་ཅི་ཞུ་ནང་བཞིན་གྱི་ཚ་བ་སེལ་ལ་རླུང་རྒྱུ་ཞིང་ཁྲག་གཅོད་པར་བྱེད། ད་ཁྲག་ཤོར་རྒྱུ་དེ་རིགས་ལ་ཡག་པོ་ཕན་གི་རེད། དེ་དང་སྒང་གསང་13་དང་རྒྱབ་གསང་14་བསྡུས་པའི་ཚ་བ་དང་། ལུད་པ་བྲང་ཁོག་ན་བ་སེལ། ད་རྒྱབ་གསང་སྒང་གསང་13་དེ་ག་རེ་ཡིན་ལྟ་བུ། གློ་བའི་རྒྱབ་གསང་བཅས། གློ་བ་གི་རྒྱབ་གསང་། རྒྱབ་གསང་14་དེ་ཚ་བ་བཅག་ཡ་གི་གསང་གཙོ་བོ་ཡིན་པའི་ཆ་ནས་གཅིག་བསྡུས་པའི་ཚ་བ་དང་གློ་ལུ་བ་བྲང་ཁོག་ན་བ་སོགས་ལ་ཕན། དེ་ནས་ཚིག་གི་ལོང་གསང་བཞི་བ་དང་བསྡེབས་པས་ལུས་ཚ་ཞིང་མངར་མི་ཐོན་པ་སེལ། ད་ང་ཚོ་གཟུགས་ཁོག་པ་ནང་ལ་ཚ་བ་ཤུགས་ཆེན་པོ་ཡོད་ན་ཡང་དཔེ་ཕྱི་ལོགས་ལ་ཁྱོན་ནས་སྐམ་པོ་བྱས་ནས་ར་གི་རྔུལ་ནག་ཁྱོན་ནས་མ་ཐོན་པ་ཅིག་ཁོག་པ་ཁོག་ཚད་འབར་བསྡད་ནས་དེའི་རིགས་ལ་ལབ་གི་ཡོད་ར། དེའི་རིགས་ལ་ཚ་བ་གང་ག་ལ་དེ་ར་ན་རྔུལ་ནག་ཟིག་ཐོན་ཡོང་དུས་ཚ་བ་ཁོ་རང་རང་བཞིན་གྱིས་ཆག་འགྲོ་གི་འདུག་ཨ། དེ་འདིར་ནི་གི་ཚ་བ་ཤུགས་ཆེན་པོ་ཡོད་ན་རྔུལ་ནག་མ་ཐོན་པ་དེ་ཏན་ཏན་འདི་ཡིན་གི་རེད། ག་ལབ་དགོས་རེད། ང་ཚོ་པགས་པ་དཔེ་ཁ་བསྡམས་ནས་རེད། ང་ཚོ་ཕོར་སི་ལབ་གི་འདུག་ཕོར་སི་གང་ག་བཀག་བསྡད་ནས་དེ་ནི་ཕྱི་ནང་ཐོན་ཐུབ་གི་ཡོད་མ་རེད། དེ་ཡོད་དུས་ང་ཚོ་པགས་པ་གློ་བ་པགས་པ་རྒྱུ་ལབ་ནས་པགས་པ་དང་པགས་པའི་བུ་ག་འབྱེད་ཡ་དེ་རེད། གློ་བ་དང་འབྲེལ་ཤུགས་ཆེན་པོ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཕལ་ཆེར་ཡིན་གྱི་རེད། དེ་ནས་ཡང་གློ་གསང་བདུན་པ་བྱས། གློ་གསང་བདུན་པ་ཡིན་ཚིག་གི་ལག་ངར་སྨད་ཀྱི་མདུན་ངོས་ཀྱི་ཕྱི་ཟུར་མཁྲིག་གཉིས་ནས་གྱེན་ཟག་ཚུན་གཅིག་དང་ཕྱེད་ཀ་གི་ས་ལ་ཡོད། ད་འདི་གསང་གནས་དེ་བཙལ་སྟངས་དེ་སྟབས་བདེ་བོ་ཡོད་རེད། འདི་རེད། སྤྱིར་བཏང་ཚིག་གི་འདི་ལབ་དགོས་རེད། འདི་ནས་ཡར་ཚུན་གཅིག་དང་ཕྱེད་ཀ་ལབ་ཚུན་འདི་རུས་པ་གི་གོང་ལ་ཡོད་རེད། ད་དེ་ལ་སྟབས་བདེ་ཤོས་དེ་འཇལ་སྟངས་དེ་འདི་རེད། འདི་གཉིས་ཀ་ཆང་ཀ་གཉིས་ཀ་འདི་བྱས། འདྲེན་ནི་རེད། འདི་མཛུབ་གུ་རྩེ་ཀླད་པ་གི་རུས་པ་རྡོག་རྡོག་དེ་སྒང་ཟེར་ལ་ད་རང་འདི་ལས་སླ་ཤོས་དེ་རེད། བཙལ་སྟངས་དེ། སྐེ་རིང་ཞིང་ན་བ་ལབ་དགོས་རེད། ད་འདི་ལ་འདི་ཟེར་ཡོད་རེད། སྤྱིར་བཏང་ཡིན་ཚིག་གི་གསང་མིག་དཀར་ཟེར་སྐམ་ཁབ་དང་པོ་བཞིན་དུ་གསང་དྲུག་ཟེར་ཡོད་རེད། གསང་དྲུག་ཟེར་དེའི་ནང་ལ་འདི་གཅིག་ཡོད་རེད། འདི་ག་རེ་ལབ་དགོས་ལབ་ན་ར་གི་ཁོ་ཚོས་འདིའི་ཚིག་དེ་ག་རེ་ལབ་ཡོད་ན། མགོ་སྐེ་གློ་གསང་བདུན་པ་བཙལ་ལབ། མགོ་དང་སྐེ་གི་ན་ཚ། གློ་གསང་བདུན་པ་ལ་དམིགས་བསལ་ཕན་གི་རེད། ད་འདི་ལུས་རྩལ་འདྲ་བོ་ག་རེ་བྱེད་གི་རེད། ཁོ་ཚོས་བྱེད་སྟངས་འདྲ་བོ་ག་འདྲ་བྱེད་གི་རེད་ལབ་ན། འདི་གཅིག་ནི་འཇུ། འདི་གཅིག་ནི་འདི། མགོ་ནས་ཡར་མར་རྒྱབ་ལ་འདི་གི་ག་བ་སྙོབ་གི་འདུག་ན། དེའི་ཁོ་གི་ཡུལ་གི་ས་ན་ཚ་ལ་ཕན་གི་རེད། ད་འདི་གློ་གསང་འདི་ཡོད་ར། དེ་ནི་འདི་གཅིག་ད་མགོ་དང་སྐེ་གི་དང་རྐང་ག་ལ་ཁེལ་གི་འདུག་ཨ། འོ་དེ་ན་ཚ་ལ་ཕན་གི་རེད་དེ་ལབ་གི་རེད། དེ་ནས་དེ་ནང་བཞིན་གི་ཁོ་རང་གི་རོགས་པ་གཅིག་དེ་འདི་རེད་ག་ལབ་གི་རེད། 面口合谷穴 ལབ་ནི་རེད། གང་ལྟར་གློ་གསང་བཞི་བ་དེ་གདོང་པ་གི་ན་ཚ་ཡོང་སོ་གི་དང་གདོང་པ་དབང་པོ་གི་ན་ཚ་གང་ག་ལ་གློ་གསང་བཞི་བ་དེ་ཡག་པོ་ཕན་གི་རེད། དེ་ནས་འདི་ལབ་གི་རེད། སྙིང་ཐུམ་གསང་དྲུག་པ། བྲང་དང་བྱང་ཁོག་སྟོད་ན་ཚ་ཡང་དུ་དབུགས་འཚང་བསྡད་ཡ་ལ་སོགས་པ་གི་ཁ་ཟས་ཁ་ལག་མིད་མ་ཐུབ་ཡ་ལ་སོགས་པ་གི་དེ་འདྲའི་གང་ག་ལ་ཕན་གི་རེད་ལབ་ན་འདི་དེ་ལ་ཕན་གི་རེད། འོ་དེ་བྱས་ནས་ལག་པ་ལ་གསུམ་རྐང་པ་ལ་གསུམ་ཡོད་རེད། དེ་བྱས་ནས་ལག་པ་གི་གསུམ་དེ་དེ་བྱེད་མཁན་ཕལ་ཆེར། དེ་ནས་ཡིན་ཚིག་གི་ཁོ་རང་གི་ཕན་ནུས་ཡིན་ཚིག་གི་སྐེ་རིང་ཞིང་ན་བ་དང་། ད་ལྟ་ཅི་ཡོད་ནང་བཞིན་མགོ་དང་སྐེ་ལ་ཕན་གི་རེད་ལབ་སོང་ཨ། གསང་འདི་བཙག་དགོས་རེད་ལབ་སོང་ཨ། སྐེ་རིང་ཞིང་ན་བ་དང་། མགོ་ཤེད་ན་བ། མིད་འབྲས་སྐྲངས་ཤིང་ན་བ། ཁ་མིག་གཡོ་བ། ལུས་ཤེད་ཞ་བ། སོ་འཐམ་པ། གློ་ལུ་བ། དབུགས་འཚང་བ། སྐྱེས་བུ་མཁྲིས་ནད་སྐྲངས་ཤིང་ན་ལ་ཤེད་མེད་པ། འཕར་རྩ་མི་ཚོར་བ་སོགས་ལ་ཕན། དེ་ནས་དམིགས་བསལ་གྱི་ཡང་འདི་ཕལ་ཆེར་ང་ཚོ་འདི་ལ་ཡང་ཅིག་མཚམས་མཚམས་མ་རྡོག་རྡོག་ཟིག་སྐྲངས་ཡོང་གི་འདུག་ཨ། དེའི་རིགས་ལ་ཕན་གི་རེད། ང་ཚོ་འདི་རྒྱུས་པ་འདྲ་བོ་དེ་ནས་རྡོག་རྡོག་དེ་ནས་སྐྲངས་ཡོང་གི་འདུག་ཨ། མཁྲིག་མ་གི་དེ་རིགས་ལ་མང་ཆེ་འདི་མཁྲིག་མ་གི་གཡས་གཡོན་ལ་ཡོང་གི་འདུག་ཨ། དེ་ལ་ཡང་ཕན་གི་རེད་ལབ་གི་རེད། དེ་ནས་ལག་ཐབས་ཟིག་གི་ཁབ་རྩེ་ཚོ་ཀླད་ཀོར་ཚེག་གཉིས་ནས་གསུམ་བར་གཙགས་པའམ་གྱེན་དུ་པགས་འོག་བརྒྱུད་ཀླད་ཀོར་ཚེག་ལྔ་ནས་ཚུན་གཅིག་བར་གཙགས་ཆོག་མེ་བཙའ་གསུམ་ནས་ལྔ་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་5་ནས་10་བར་གསོ་བ། ཁབ་ཚོ་གནས་དེ་དབུགས་འབྲུམ་མང་བ་ཡིན། ད་ཁབ་ཀྱི་ཚོར་བ་དེ་འདྲ་ཡོང་གི་རེད། ད་གསང་སྟོན་དང་གསང་ལྡེམ་མི་ཚེ་གི་ལོ་རྩིས་ཕྲེང་སྲང་ཡིན། ད་ང་ཚོ་ལོ་རྩིས་ཕྲེང་སྲང་ཕྲེང་སྲང་ལབ་ཡ་དེ་ག་རེ་འདའ་གོ། ང་ཚོ་ཁ་སང་ཐེངས་མ་ཁ་ཤས་སྐད་ཆ་བྱུང་སོང་ཨ། ཕྲེང་སྲང་ག་རེ་རེད། རྩ་ཕྲེང་གཅིག་ནི་རེད། སོ་སོ་དང་འབྲེལ་བའི་ཕར་སྣོད་ལ་དོན་ལ་འགྲོ་བ། དོན་སྣོད་ལ་འགྲོ་བ། གློ་བ་གི་ཕྲེང་སྲང་དེ་རླུང་རྩ་ལ་རྒྱུ་གི་ཡོད་པ། རླུང་རྩ་གི་ཕྲེང་སྲང་ནས་རྩ་ཟིག་གཅིག་ནི་གློ་བ་ལ་གློ་རྩ་ལ་ཡོང་གི་ཡོད་པ། འོ་དེ་ཡིན་པ་བཅས། དེ་བཞིན་དུ་དམིགས་བསལ་གྱི་གློ་བ་ཁོ་རང་གི་ན་ཚ་ལ་ཕན་པ་མ་ཚད་ཀྱི་རླུང་གི་ན་ཚ་ལ་ཕན་གྱི་ཡོད་རེད། དེ་བཞིན་དུ་ཕྲེང་སྲང་གི་འདི་ནུས་པ་སོགས་དེ་ཡུལ་གཉིས་ཆ་ལ་དོན་སྣོད་གཉིས་ཆ་ལ་ཕན་གྱི་ཡོད་རེད། དེ་བཞིན་དུ་གློ་བའི་ཚ་བ་སེལ་ཞིང་མུ་ཏྲེ་དང་བྲང་ཁོག་མཆིན་དྲི་བཅས་ཀྱི་བྱེད་ནུས་ཉམས་པར་སྙོམས་པར་བྱེད། ད་བྱེད་ནུས་དེ་སྙོམས་པར་བྱེད་ཀྱི་རེད། ད་ཡང་དེ་རིང་ནས་ཅིག་ཤུགས་ཆེ་དྲགས་ན་མར་བཅག་ཡ། ཤུགས་ཆུང་དྲགས་ན་ཡར་གསོ་ཡ་ལ་སོགས་པ་གི་སྙོམས་པར་བྱེད་ཀྱི་རེད། དེ་དང་མཁར་གསང་དྲུག་པ་བསྡེབས་པས་མུ་ཏྲེ་སྐྲངས་གཟེར་སོགས་ལ་ཕན། རླུང་གསང་ལྔ་པ་དང་དྲུག་པ་བསྡེབས་པས་མཁྲིག་མའི་རྒྱུ་མཚན་གྱི་གཉན་ཚད་སེལ། ད་མཁྲིག་མའི་རྒྱུས་པའི་གཉན་ཚད་ཀྱི་ལས་དེ་ད་ག་རང་རེད། འདི་ཤུགས་ཆེན་པོ་ན་ཚ་ཤུགས་ཆེན་པོ་བཏང་བསྡད་པ་དེ་ནས་སྐྲངས་བསྡད་ཡ་ལ་སོགས་པ་ལ་ཕན་གི་རེད། དེ་ནས་གློ་གསང་བརྒྱད་པ། གློ་གསང་བརྒྱད་པ་གི་གསང་གནས་ཡིན་ཚུལ་གི་ལག་ངར་སྨད་ཀྱི་མདུན་ངོས་གློ་གསང་དགུ་པ་ནས་གྱེན་དུ་ཚུན་གཅིག་གི་སར་ཡོད། ད་ང་ཚོ་གློ་གསང་དགུ་པ་དེ་འདིའི་གཉེར་མ་སྒང་ལ་ཡོད། འདི་ནས་རེ་ཚུན་གཅིག་ལབ་རྒྱུ་དེ་གང་ལྟར་ང་ཚོ་འདི་རྩ་ལྟ་ས་གི་དེ་སྒང་ལ་ཡོད་རེད། རུས་པའི་ལྡེབས་རང་ལ་ཡོད་རེད། དེ་ནས་ཡིན་ཚུལ་གི་ཕན་ནུས་ཡིན་ཚུལ་གི་བྲང་ཁོག་དབུས་ཤིང་ཁེངས་པ་དང་གློ་ཁོག་དཀར་ཞིང་དབུགས་སྟོད་དུ་ལྗང་བ། དབུགས་འཚང་བ། གྲེ་བའི་བྱེད་ལས་ཉམས་པ། ཕོ་སྐྱི་ན་བ། སྐྱུག་པ། ཚ་བ་རྒྱས་ཤིང་རྔུལ་མི་ཐོན་པ་སོགས་ལ་ཕན། ལག་ཐབས་འཛི་ག་འཕར་རྩར་གཡོན་ནས། ད་གལ་ཆེ་ཤོས་དེ་ང་ཚོ་ཁབ་གཙག་དུས་འཛི་ག་ཁྲག་རྩ་ལ་གང་ཐུབ་ཐུབ་མ་གཙག་ག་བྱེད་དགོས་རེད། ད་ང་ཚོ་འདི་རིང་ད་ཡོང་དུས་འཕར་རྩ་ཡིན་ན་འདྲ། འདི་སྡོད་རྩ་ཡིན་ན་འདྲ། རྩ་ཡོད་ན་ཡིན་གཅིག་མིན་གཅིག་སོ་སོ་གི་སེན་མོ་གི་འདི་བྱས་ན་ཕར་བལྟས་བཞག་ན་འགྲིག་གི་ཡོད་རེད། རྩ་དེ་ཕར་བལྟས། དེ་ནས་དེའི་གསང་ལ་གཙག་ན་འགྲིག་གི་ཡོད་རེད། མ་གཏོགས་པའི་རྩ་ཡོད་ཡོད་གི་དེའི་སྒང་ལ་གཙག་ཡིན་ན་ཁྲག་ཐོན་ཡོང་གི་རེད། དེ་ནས་དེ་མ་ཚད་གི་པགས་འོག་ལ། པགས་པའི་འོག་ལ་འདི་བྱས་ནས་ཁྲག་ཤོར་ན་ག་རེ་བྱེད་གི། སྨུག་ཐིག་ཆགས་འགྲོ་གི་རེད། སྨུག་ཐིག་ཀོར་ཀོར་ཆེན་པོ་ཆགས། དེ་འདྲའི་ཁ་ཤས་ཡོང་གི་རེད། དམིགས་བསལ་གི་ད་ཅི་ང་ལབ་ཡ་བརྗེད་ཤག་ག་རེ་ཟེར། ང་ཚོ་གློ་གསང་བདུན་པ། གློ་གསང་བདུན་པ་གི་དེ་ལ་ཡང་ཡང་སེ་ཡང་སེ་ཁྲག་ཐོན་གི་རེད། ད་ཁྲག་རྩ་མང་པོ་ཡོད་ས་དེ་ལ་སྐམ་ཁབ་བརྒྱབ་དུས་ཡིན་གཅིག་མིན་གཅིག་འདི་བྱེད་དགོས་རེད། སྐམ་ཁབ་བཏོན་ཚར་བའི་གཞུག་གུ་ཡིན་གཅིག་མིན་གཅིག་གྲུམ་པ་གི་ཏོག་ཙམ་སྐར་མ་མ་རེད། སེ་ཀན་10་15་ཙམ་མནན་བཞག་དགོས་རེད། མནན་བཞག་དུས་ཕ་གི་ཁྲག་ཁབ་བཏོན་ཁབ་ཚུར་བཏོན་ཚར་བའི་གཞུག་གུ་དེའི་ཤུལ་ནས་ཁྲག་ཐོན་གི་མ་རེད། ཁྲག་ཕྱི་ལོགས་ལ་ཡིན་ན་འདྲ། ནང་ལ་ཡིན་ན་འདྲ་བཀག་བཞག་གི། ཁ་ཤས་ཀྱིས་འདིའི་ཕྱི་ལོགས་ལ་ཚུར་མ་ཐོན་འགྲོ། དེའི་པགས་པའི་འོག་ལ་ཐོན་ནས་དེ་ནས་སྨུག་ཐིག་ཆགས་ཡོང་དུས་ཡང་ཏོག་ཙམ་དཔེ་རྫོབ་པོ་ཡོད་རེད། དེ་བཞིན་དུ་གང་ལྟར་འདི་བཞིན་འདི་ག་ལ་སོང་བ་ནང་བཞིན་གྱི་ཁྲག་རྩ་ལ་ག་དུས་ཡིན་ན་ཁྲག་རྩ་སྦོམ་པོ་དེ་རིགས་ལ་འཛུགས་ཁྱོན་ནས་མ་རྒྱག་བྱས་ནས་ཡིན་གཅིག་མིན་གཅིག་ཕར་མཛུབ་གུ་གི་ཕར་བལྟས། དེ་ནས་གཙག་དགོས་རེད། ནས་སྐྲ་རྐང་གི་དུས་ཡུན་སྐར་མ་5་ནས། ད་འདི་རེད། འདི་ལ་དཔྲལ་བ་གི་མེ་བཙའ་སྲེག་ལབ་མི་འདུག་ཨ། ད་སྤྱིར་བཏང་ཅིག་གི་འདི་ལ་རྒྱུ་མཚན་ག་རེ། ད་ཁྲག་རྩ་མང་པོ་འདུག་ཨ། འཕར་རྩ་དེ་ར་ཡོད་དུས་དེ་ལ་ཁབ་ཏུ་གི་ང་ཚོས་སྦྱར་མི་དགོས་པ་བྱས། སྤྱིར་བཏང་ཅིག་གི་ད་ཚ་བོ་ཏོག་ཙམ་བཟོས་ན་འགྲིག་གི་ཡོད་རེད་མ་གཏོགས་ཤུགས་ཆེ་དྲགས་ན་ད་ཁོ་ཕ་གི་རྩ་ཚིག་ནི་ར་གི་ཁྲག་རྩ་འགག་ནི་ར་གི་སྐྱོན་དཀའ་ངལ་འཕྲད་ཡ་གི་ཉེན་ཁ་ཡོད་ར། དེ་ནས་གལ་ཏེ་ཁྲག་རྩ་འགག་སོང་ན་འདི་ཡར་རྒྱུ་ཡ་གི་ཁྲག་གང་ག་མེད་པ་ཆགས་འགྲོ་གི་རེད། དེ་ནས་འདིའི་འོ་འདི་ག་ལ་གོར་གོ་རྩ་རྒྱུད་དེ་ཉམས་ཡོང་གི་རེད། ཤ་གྲུམ་བཅས་ཀ་སྐམ་འགྲོ་གི་ར། དེ་ནས་དེ་ནང་བཞིན་གི་གློ་གསང་དགུ་པ་བྱས། གློ་གསང་དགུ་པ་གི་གསང་གནས་ཡིན་ཚུལ་གི་ལག་པའི་མཁྲིག་གཉེར་མདུན་ངོས་ཀྱི་ཕྱི་ཟུར་སུམ་ཆ་གཅིག་གི་སར་ཡོད། ད་སུམ་ཆ་གཅིག་སྔོན་མ་གི་བཤད་སྟངས་རེད། ད་གལ་ཆེ་ཤོས་ད་ག་རང་རེད། འདི་ཅི་ནས་མར་བཀུག་ཡོང་དུས་འདིའི་མཐེ་བོང་གཤོག་རྩ་གི་རྒྱུས་པ་གི་མདུན་ཟུར་ད་ག་རང་འགྲིག་གི་ཡོད་རེད། མཐེ་བོང་གཤོག་གི་རྒྱུས་པ་གི་མདུན་ཟུར་གཅིག་ད་ག་རང་འགྲིག་གི་ཡོད་རེད། དེ་ཡང་གཉེར་མ་དེ་གཉེར་མ་གི་མང་རིགས་ལ་ཁ་ཤས་ལ་མང་པོ་ཡོང་གི་འདུག་གལ་ཆེ་ཤོས་ད་ག་རང་རེད། འདི་གཉེར་མ་དང་པོ་དེ་ཤུགས་ཆེ་ཤོས་དེ་ཟབ་ཤོས་དེ་ད་ག་རང་སྒང་ལ་ཡོད་རེད། ད་ཕན་ནུས་ཡིན་ཚུལ་གི་བྲང་ཁོག་ཁེངས་ཤིང་དབུགས་བསྡམས་པ་དང་སྙིང་ནད་དབུགས་ཤུགས་ཆེ་འཚང་བ། ད་དཔེ་ཚབས་ཆེ་དབུགས་འཚང་བ་དེ་རིགས་ལ་ཕན་དགོས་པ་བྱས། གློ་ལུ་བ་བྱས། འདམ་ཚན་འགག་པ་བྱས། འཕར་རྩ་སྟོང་བ་སོགས་དང་། གནས་དེ་དང་ཉེ་འཁོར་ཁྲིམས་རུས་ཀྱི་ནད་སོགས་ལ་ཕན། ལོང་ཚིགས་ཀྱི་ན་ཚ་ལ་ཕན་གྱི་ཡོད་ར། དེ་ནས་དམིགས་བསལ་ཟིག་འདི་ག་རེ་རེད་ལབ་ན། ང་ཚོ་འདི་ཡིན་པ་རྗེས་འདུས་གསང་གི་ཁྲག་རྩའི་འདུས་གསང། Blood vessel། འཕར་རྩ་ཡིན་ན་འདྲ། སྡོད་རྩ་ཡིན་ན་འདྲ། གང་ལྟར་ཁྲག་རྩ་ཡོངས་རྫོགས་ཀྱི་ན་ཚ་ལ་ཕན་གྱི་རེད། ཁྲག་རྩའི་འདུས་གསང་ཡིན་པའི་ཆ་ནས་ཁྲག་རྩ་ཡོངས་རྫོགས་ཀྱི་ན་ཚ་བྱས། དམིགས་བསལ་གྱི་ང་ཚོ་འཕར་རྩ་མ་རྙེད་པ་འདྲ་བོ་དང་། ང་ཚོ་མི་གེ་དེ་སྡོད་རྩ་སྐྲངས་བསྡད་མཁན། ཝེ་རི་ཀོ་སི་ལབ་གི་འདུག་སྡོད་རྩ་སྐྲངས་བསྡད་མཁན་དེའི་རིགས་ཡོངས་རྫོགས་ལ་ཕན་གྱི་ཡོད་རེད། སྤྱིར་བཏང་ང་ཚོས་ག་ལ་གོ་སྐམ་ཁབ་མཚམས་མཚམས་མ་གཏོགས་བེད་སྤྱོད་མ་གཏོང་དེ་རེད་མ་གཏོགས། ཆེད་ལས་པ་གང་ག་གི་དེའི་རིགས་ལ་དཔེ་དོ་སྣང་བྱས་ནས་ཡག་པོ་ཕན་གི་འདུག་ལབ་ནས་ཁོང་ཚོས་འདི་ལག་ལེན་གནང་གི་འདུག་ཨ། དེ་ནས་ཙི་གི་ལག་ཐབས་ཡིན། ཙི་གི་ཁབ་ཙེ་གཙོ་བོ་ཀླད་ཀོར་ཚེག་2 ནས་ཀླད་ཀོར་ཚེག་3 བར་བཙགས་པ། ད་རྒྱུ་མཚན་ག་རེ་ཁོ་པགས་པ་ཟིག་མ་གཏོགས་ཡོད་མ་རེད། མ་རེད། ཤུགས་ཆེན་པོ་བཏང་ནས་བཙགས་ཡ་ཡོད་མ་རེད། དེ་ནས་མེ་བཙའ་གསུམ་བསྲེགས་པ། འདི་ལ་བསྲེགས་པ་ལབ་བཞག་འདུག་ཨ། ཡིན་ན་ཡང་ཁྱོན་ནས་མ་བསྲེགས་ལབ་གི་རེད། བསྲེགས་ན་དེ་ནི་རྩ་ལ་སྐྱོན་སྐྱེ་གི་རེད། ད་གལ་ཏེ་ཧྲོ་བ་ཡིན་ན་དེ་ཚ་བོ་བཟོ་ན་འགྲིག་གི་རེད་མ་གཏོགས། ཁབ་གཏུབ་ཐལ་བསྲེགས་བྱས་དེ་ཁྱོན་ནས་མེད་པ་བྱས། འདི་ལ་བྲིས་བཞག་འདུག་ཨ། དེ་རྗེས་མ་འཐེན་བཞག་ན་ཡག་ས་རེད། དེ་ནས་གསང་དོན་དང་གསང་སྡེབ། གློ་རྩའི་འགྲེང་གསང་དང་སྔར་གསང་གཉིས་ཡིན་པར་མ་ཟད། རྒྱུན་འདུས་ཀྱི་ཁྲག་འདུས་གསང་ཡང་ཡིན། དེ་ནས་ང་ཚོ་འདི་ལབ་དགོས་ཡ། སྲིབ་རྩ་ཐམས་ཅད་ལ་ག་རེ་ཟེར། ང་ཚོ་འདི་གི་སྔར་གསང་ལབ་ཡ་དེ་སྲིབ་རྩ་གང་ག་ལ་དོན་ངོ་ལ་སྲིབ་འདི་སྔར་གསང་དེ་ཡོད་མ་རེད། སྔར་གསང་ལབ་ཡ་ག་རེ་ལབ་དགོས་ཡ་ལབ་ན། སྔར་ལ་གདོད་མའི་ད་ལྷན་སྐྱེས་ཕ་མ་ནས་ཡོང་བའི་རླུང་གི་ནུས་པ་ཟིག་ལ་ལབ་དགོས་ཡ་རེད། དེའི་རླུང་གི་ནུས་པ་དེ་རྩ་དེའི་ཁོ་རང་གི་ནུས་པ་དེ་རྒྱུ་སའམ་བསགས་ས་གནས་ས་དེ་དེ་ལབ་དགོས་ཡ་རེད། དེ་བཞིན་དུ་ཡིན་ན་ཡང་དོན་ངོ་ལ་འདིའི་སྔར་གསང་མེད་དུས་ད་འགྲེང་གསང་གི་གཅིག་པ་གཅིག་རྐྱང་རེད། འགྲེང་གསང་ལ་ཡིན་ཟེར་གི་འགྲེང་གསང་དོན་ངོ་གི་འགྲེང་གསང་གི་འགྲེང་གསང་གི་ནུས་པ་འདོན་གི་རེད་མ་ཚད་གི། དེ་མ་ཚད་གི་སྔར་གསང་གི་ནུས་པ་དང་གཅིག་གཅིག་འདོན་གི་རེད། དེ་བཞིན་དུ་གསང་གཅིག་ལ་ཡིན་ཟེར་གི་འགྲེང་གསང་དང་སྔར་གསང་ལབ་ནི་མིང་གཉིས་ཆ་བཞག་བཞག་གི་རེད། དེ་ནས་རླུང་ནད་སེལ་ལ་དཔེར་ན་སྐེམ་ཞིང་། ད་ལུད་པ་ཁ་ལུད་དང་དེའི་རིགས་དེ་སྐེམ་ཞིང་། གློ་གསོ་ཞིང་ལུད་པ་འགོག་པ་དང་། ན་ཟུག་གཅོག་པའི་ནུས་པའང་ཡོད། དེ་དང་སྙིང་ཐུམ་གསང་། དྲུག་པ་སྙིང་གསང་། བདུན་པ་བསྡེབས་པས་བྲང་ཁོག་ན་ཞིང་སྙིང་གཟེར་བ་དང་སྙིང་འཆུས་པ་བཅས་ལ་ཕན། ད་ང་ཚོ་སྙིང་ཨ་ལོག་རྒྱབ་དགོས་ཡོད་པ་ནང་བཞིན་གྱི་ཚོར་བ་དེ་ནི་ཟུག་ཤུགས་ཆེན་པོ་རྒྱབ་བསྡད་ཡ་དེའི་རིགས་ལ་ལབ་བསྡད་ཀྱི་ཡོད་ར། ཁ་ཤས་ཀྱིས་དེ་དང་མཉམ་དུ་ཡང་དཔེ་བསམ་པ་འཆོལ་བསྡད་མཁན་དེ་ལ་ཕན་གི་རེད་ལབ་ནས་འགྲེལ་བཤད་རྒྱག་གི་རེད། དེ་ནས་གློ་གསང་10པ། གློ་གསང་10པ་ཡང་ཙིག་གི་གསང་གནས་ཙིག་གི་ལག་ངོས་འཆང་བཟུང་ཕྱིའི་ཕྱི་ཟུར་གྱི་པགས་མདོག་མི་འདྲ་བའི་མཚམས་སུ་ཡོད་ཟེར། ད་པགས་མདོག་ལབ་ན་པགས་མདོག་དཀར་ནག་གི་མཚམས་ལབ་གི་ཡོད་ར། འདི་ག་རེ་ལབ་ཚེ་དགོས་གི་ཡོད་རེད་ལབ་ན། འདི་ཅི་ནི་འདིའི་མིང་ལ་མཐུར་རུས་ལབ་གི་རེད། འདིའི་མཐུར་པ་འདིའི་ག་རེ་ཟེར། མཐུར་རུས་ཁ་ཐུག་ལ་རུས་པ་རིང་པོ་ཟིག་འདུག་དེ་ལ་གང་ག་ལ་ང་ཚོ་མཐུར་རུས་མཐུར་གི་རུས་པ། འདི་ལག་སོར་གི་རུས་པ་ར། དེ་བཞིན་དུ་འདི་མཐུར་རུས་ལབ་གི་ཡོད་རེད། ད་གང་ལྟར་མཐེ་བོང་གི་མཐུར་རུས་གི་དཀྱིལ་ཏག་ཏག་དགོས་གི། འདིའི་རུས་པ་དེ། ཁོ་འདི་ལྕི་བ་བཙལ་དུས་དེ་ད་ག་རང་བྱེད་དགོས་རེད། འདིའི་རུས་པ་གི་རིང་ཐུང་གི་དཀྱིལ་ཏག་ཏག་ལ་བྱས། དེ་ནས་པགས་པ་དཀར་ནག་གི་མཚམས་ད་ག་རང་ཡིན་པ་བྱས། གློ་གསང་10པ། དེ་ནས་ཕན་ནུས་ཙིག་གི་ཚ་བ་སྐྱེ་ཞིང་མགོ་ན་བ་དང་། ད་ཚ་བ་གི་རྐྱེན་གྱིས་ནི་མགོ་ན་བ་ལབ་གི་ཡོད་རེད། ཁོ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ང་ཚོ་གློ་བ་གི་ག་རེ་ཆགས་ཀྱི་ཡོད་རེད། གསང་གཉིས་པ་ར། གསང་གཉིས་པ་ནི་ག་རེ་ཆགས་ཀྱི་ཡོད་རེད། གློ་བ་གི་ཆུང་གསང་། འགོག་གསང་ཆུང་གསང་ལབ་གི་ཡོད་ར། འགོག་གསང་ཆུང་གསང་འབྲིང་གསང་། གློ་བ་གི་ཆུང་གསང་ཆགས་ཀྱི་ཡོད་ར། རྒྱུ་མཚན་དེ་ལ་བརྟེན་ནས་ཆུང་གསང་ཡོངས་རྫོགས་ཀྱི་ཚ་བ་གི་ན་ཚ་ལ་ཕན་གྱི་ཡོད་རེད། གློ་བ་གི་ཆུང་གསང་གི་གློ་བ་གི་ཚ་བ་ལ་ཕན་གྱི་ཡོད་རེད། རླུང་གི་ཆུང་གསང་གི་རླུང་གི་ཚ་བ་ལ་ཕན་གྱི་ཡོད་རེད། ཕོ་བ་གི་ཆུང་གསང་གི་ཕོ་བ་གི་ཚ་བ་ལ་ཕན་གྱི་ཡོད་རེད། ཡང་མཁྲིས་པ་གི་ཆུང་གསང་གི་མཁྲིས་པ་གི་ཚ་བ་ལ་ཕན་གྱི་ཡོད་རེད། དེ་ནས་དབུགས་འཚང་བ། གློ་ལུ་བ། གཅིན་སྙི་སྟོང་ཚད། མིད་འབྲས་སྐྲངས་གཟེར་བྱེད་པ། མིད་པ་སྐམ་པ། བྲང་རྒྱབ་གཟེར་བ། ལག་གཉའ་རིང་བ། ད་ལག་པའི་ངར་གྱི་གཉའ་ཤ་ཉང་དུ་ན་རིང་བའམ་ད་འགུལ་སྐྱོད་བཏང་མ་ཐུབ་པ་དེ་ལབ་གི་ཡོད་ར། དེ་ནས་མཛུབ་མོ་ན་བ། ནུ་མའི་གཉན་ཚད་སོགས་ལ་ཕན། དེ་ནས་ལག་ཐབས་ཙིག་གི་ཁབ་ཙེ་གཙོ་བོ་ཀླད་ཀོར་ཚེག་3ནས་5བར་བཙགས། 5བར་རམ་ཡང་ན་ཚུན་1བར་བཙགས་ཆོག་མེ་བཙའ་གྲངས་གསུམ་ནས་ལྔ་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་5ནས་10བར་གསོ་བ། ཁབ་ཙེ་གནས་ཏེ་དབུགས་སྒྲིལ་འབྱུང་། ད་མང་ཆེ་དེ་དབུགས་སྒྲིལ་རེད་འདུག་ཨ། གསང་དོན་དང་གསང་སྡེབ་ཡིན་ཙིག་གི། གློ་རྩའི་ཆུང་གསང་ཡིན། དེ་དང་སྒང་གསང་40བསྡེབས་ན་བྲང་རྒྱབ་ན་བ་དང་། བྲང་ཁོག་དང་རྒྱབ་ན་བསྡད་ཡ་དང་། དེ་ནས་མཁྲིས་གསང་41དང་ཕོ་གསང་36བསྡེབས་པས་ནུ་མའི་གཉན་ཚད་སེལ། ད་ནུ་མ་གི་གཉན་ཚད་དེར་ནི་ནུ་མ་ལ་སྐྲངས་ནི་ར་གི་ན་ཚ་ཤུགས་ཆེན་པོ་བཏང་བསྡད་ཡ་དེའི་རིགས་ལ་ཕན་གི་འདུག་ཨ། དེ་ནས་གློ་གསང་11པ་ཡིན་ཙིག་གི། གློ་གསང་11པའི་གསང་གནས་ཡིན་ཙིག་གི། ལག་པའི་མཐེ་བོང་སེན་རྩེའི་ཕྱི་ཟུར་ཀླད་ཀོར་ཚེག་1པར་གསལ་ཡོད། ད་ཁ་སང་ང་ཚོ་ཞུས་ཡིན་པ། ད་གང་ལྟར་འདི་གཅིག་ཡོད་ར། སེན་མོ་གི་འདིའི་མིའི་གཤམ་ནས་ཕར་ཤ་རྒྱ་ཐིག་ཟིག་འཐེན། འདི་སེན་མོ་གི་ཟུར་ནས་མར་ར་ཐིག་ཟིག་འཐེན། དེའི་ཐིག་གཉིས་ཀྱི་འབྲེལ་མཚམས་དེ་ལ་ཡོད་རེད། ཀླད་ཀོར་ཚེག་1ལ་དེ་ད་ག་རང་དེ་དེ་ལས་ཕར་དེ་རུས་པ་དང་མ་རེད། སེན་མོ་གི་ཟུར་ནས་ཕར་བཙག་ཡ་ཡོད་མ་རེད། དེ་ནི་ཏོག་ཙམ་ཕར་ཕྱི་ལོགས་ལ། གང་ལྟར་འདི་ཅི་ཡོང་དུས་འདི་ཟུར་དུ་མར་ར་འདི་ཅི་ནི་ཚུར་ར་ཡོང་གི་འདུག་ཨ། དེ་བཞིན་དུ་འདིའི་ཁ་ཐུག་ག་ཡོང་བཞག་ན་དེ་ནི་ཏོག་ཙམ་ཕར་ར་ཕྱི་ལ་འགྲོ་བཞག་གི་རེད། དེ་བཞིན་དུ་གང་ལྟར་དེའི་སེན་མོ་གི་རྩ་བ་ནས་ཕར་ར་ཐིག་འཐེན་རྒྱུ་དང་སེན་མོ་གི་ཟུར་ནས་མར་ར་ཐིག་འཐེན་རྒྱུ། ཐིག་གཉིས་འབྲེལ་མཚམས་ལ་དེའི་སེན་རྩ་གི་འགོག་གསང་གང་ག་དེའི་གནས་ལ་ཡོད་པ་བྱས། སེན་མོ་གི་རྩ་བ་རང་ནས་ཕར་བཙག་རྒྱུ་མིན་པ་བྱས། དེ་ནས་ད་ཕན་ནུས། ཕན་ནུས་ཙིག་གི་མྱུར་སྐྱོབ་ཀྱི་གསང་ཞིག་ཡིན་ཟེར། ད་གང་ལྟར་འགོག་གསང་གང་ག་འགོག་གསང་གང་ག་ང་ཚོ་མྱུར་སྐྱོབ་ཀྱི་གསང་ཡིན་པ། གཅིག་དྲན་པ་འཐོར་ལྡན་ཉེར་དེའི་རིགས་ལ་མྱུར་སྐྱོབ་ཀྱི་གསང་གཙོ་བོ་ཟིག་རེད། དེ་མྱུར་སྐྱོབ་ཀྱི་གསང་ཞིག་ཡིན་པས། བརྒྱལ་བ་དང་། ད་དྲན་པ་འཐོར་ནས་བརྒྱལ་བསྡད་ཡ་དང་། གྲུམ་ནད་དང་། དེ་ནས་ཚད་དུག་ཕོག་པ། སྣ་ཁྲག་ཐོན་པ། མིད་འབྲས་སྐྲངས་ཤིང་གཟེར་བ། གློ་ལུ་བ། སྐྱུག་པ། ལྕེ་གཅོང་གཉན་ཚད། ལྗིད་ཚད། སྐྱུག་པ། སྨྱོ་ནད་སོགས་ལ་ཕན། ཡིན་ན་ཡང་འདིའི་རིགས་དེ་མང་ཆེ་ནི་འདི་ན་ཚ་མང་པོ་ཞིག་གསུངས་ཡོད་རེད། དེ་ཡིན་ན་ཁོ་ཚོ་གང་ག་མང་ཆེ་དེ་ག་རེ་འདི་གཅིག་རེད། མྱི་སྐྱོབ་ལ། མྱི་སྐྱོབ་མ་བོ་དེ་ཤུགས་ཆེན་པོ་རང་བེད་སྤྱོད་གཏོང་གི་མ་རེད། རྒྱུ་མཚན་ག་རེ་ནི་དཔེ་ཚོར་བ་རྣོན་པོ་ཡོད་རེད། ན་ཚ་ཤུགས་ཆེན་པོ་ཡོད་རེད། དེ་བཞིན་དུ་ནད་པ་ཚོ་ཡོད་ར། ཡང་དེ་ཟིན་འདི་གཅིག་རེད། ཤུགས་ཆེན་པོ་རང་བེད་སྤྱོད་གཏོང་གི་མ་རེད། མང་ཆེ་མྱི་སྐྱོབ་རེད། དེ་ནས་ལག་ཐབས་འཛིན་གི་ཁབ་རྩེ་གྱེན་དུ་ཅུང་བསགས་ནས་ལི་ཀོ་ཚག་གཅིག་ནས་གཉིས་བར་བཙགས་པ། ཡང་ན་ཁབ་རིལ་རམ་གཟི་སྲིབ་ཁམས་ཀྱི་ཁྲག་ལྟར་ཀྱང་ཆོག་མེ་བཙའ་གཅིག་བསགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་3་བར་གསོ། ཁབ་ཚོར་ནད་དེ་གཟེར་ཉམས་འབྱུང་། ད་ན་ཚ་བཏང་གི་རེད། ན་ཚ་ཤུགས་ཆེན་པོ་བཏང་གི་རེད། ཁབ་ཀྱི་ཚོར་བ་དེ་མགོ་གསང་དང་འདི་མཛུ་གུ་གི་རྩེ་དེ། དེ་ནི་ང་ཚོས་དང་འདི་གཟེར་གསུམ་ཁབ་ལབ་འདུག་ཨ། དེ་ནི་སྔོན་མ་མཛུ་གུ་ཁོ་རང་ཚོ་ཁབ་ཟིག་ག་གཟེར་གསུམ་ཟིག་ག་དེ་ཟིག་སྦོམ་པོ་ཟིག་ཡོད་རེད། དེ་ནི་བཙགས་བཞག་དུས་ལམ་སང་ཁྲག་ཐོན་དེ་ཉིད་དེ་ཡོད་རེད། དེ་ནི་ཡིན་ན་ཡང་དེང་སང་ང་ཚོ་མང་ཆེ་དེ་ཕྱི་ལུགས་ཀྱི་གཅིན་སྙི་བརྟག་དཔྱད་བྱེད་ཀྱི་ཁབ་ཟིག་འདུག་ཨ། ད་ག་རང་ཨོ་ཟིག་འདུག་ཨ། སྤྱིར་བཏང་བྱུང་ན་ད་ང་ཁོ་རང་ཚོ་དེ་ཡོད་ན་ཡག་ག་ཡོད་རེད། དེ་ནི་ཁབ་རིལ་བུ་ཡིན་པ་ལ་ཏོག་ཙམ་སྦོམ་པོ་སི་སི་ཡོད་རེད། གཅིན་སྙི་བརྟག་ཡག་གི་དེ་ཏོག་ཙམ་ཁབ་ཏོག་ཙམ་ཁ་ཤས་ཁ་ཤས་ཕྲ་དྲགས་གི་འདུག་ཨ། ཁ་ཤས་སྦོམ་པོ་ཡོད་ན་ཏོག་ཙམ་ཡག་ག་འདུག་ཨ། དེ་ནས་གསང་མདུན་དང་གསང་མདུན་བཅས་གློ་བའི་མགོ་གསང་ཡིན་པ་བཅས། གློ་བ་གི་ད་གློ་བའི་མགོ་གསང་ལ་དེ་ད་ག་རང་རེད། གློ་བ་གི་རྩ་གི་ནང་གི་ཁྲག་རླུང་དེ་འདི་གཟུགས་པོ་གི་ནང་ནས་ཚུར་ར་ཕྱི་ལོགས་ལ་ཐོན་ན་རེ་གི་རྩ་གི་ནང་ལ་ཕར་རྒྱུ་ས་གི་མགོ་དེ་ད་ཆུ་མིག་འདྲ་བོ་ཡིན་པ་བྱས། དེ་ནས་གློ་བའི་ཚ་བ་སེལ་བ་དང་། མིད་པ་བདེ་ལ། དེ་ནས་ལུས་དྲོད་གསོ་ཞིང་རྩ་ལམ་གསང་བར་བྱེད། དེ་དང་རྒྱབ་གསང་26། ཕོ་གསང་36་བསྡེབས་པས་བརྒྱལ་བ་དང་མགོ་ཡུ་འཁོར་བ་སེལ། ལོང་གསང་བཞི་བ་དང་བསྡེབས་པས་ལྕེ་ཆུང་གི་གཉན་ཚད་སེལ། ད་གང་གང་གི་དེ་ན་སྐད་ཁ་གསལ་བོ་མ་བྱུང་བ་དེ་འདྲའི་སྐད་བྱུང་སོང་ཨ། ད་འགྲིག་འདུག་དེ་ན་ཡང་ན་འདི་ཅི་རེད། རྣམ་པ་ཚོ་སྐར་མ་5་ཟིག་ཡོད་ར། རྣམ་པ་ཚོ་རང་སྦྱོང་ཟིག་ཅིག་ད། དེ་ནས་ཡང་ཁྱེད་ད་ཅི་ང་ཚོ་བི་ཌིའོ་དེ་མཉམ་དུ་བསྟན། གློ་གསང་དྲུག་པ་དེ། གློ་ཡི་ན་ཚ་ཡོད་ན་ཁབ་རྩེ་གློ་གཞུང་ལ་སེལ་བ་དང་། མིད་ན་ཚ་ཡོད་ན་མིད་མ་སེལ། དེ་ཡན་དེ་འདྲའི་ན་ཚ་ག་བ་ཡོད་ན་དེའི་ཕྱོགས་ལ་ཁབ་བཙགས་ན་མ་རེད། འདི་གཅིག་པོ་མ་རེད་ད། གསང་ཡོངས་རྫོགས་དེ་ག་རང་བེད་སྤྱོད་བཏང་ན་འགྲིག་གི་རེད། རྒྱུ་མཚན་ག་རེ་ཟེར་ན་འདི་ཆགས་ཀྱི་ཡོད་རེད། ཁབ་རྩེ་ག་བ་བཞག་ན་ཚགས་མ་རེད། ཁབ་ཀྱི་ཚོར་བ་དེ་དེའི་ཕྱོགས་ལ་ཤུགས་ཆེན་པོ་རྒྱུག་གི་རེད། དེ་གི་རེད། ཁབ་ཀྱི་ཚོར་བ་ག་ཚད་ཟིན་ཤུགས་ཆེན་པོ་འགྲོ་བ་ཡིན་ན་ད་ཕུག་ཡིན་ན་བེ་རི་ཡ་གི་ཚོར་བ་ཟིན་འགྲོ་གི་ར། དེའི་ཁབ་ཐུག་ལ་ཕུག་ཡི་རྩ་ལ་ཤུགས་ཆེན་པོ་ཕོག་ཐུག་ཤུགས་ཆེན་པོ་བྱུང་ན་རྩ་ལམ་ལམ་སང་སངས་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨང་། དེ་བྱས་ཏེ་ཁབ་ལ་རྩ་ཚིག་གི་ཚད་ཅི་གསུངས་ད། གཅིག་པ་རང་རེད། མ་རེད། ཡ་ར་བཙག་དུས་ད་སོ་སོ་སོ་གི་ད་གལ་ཆེ་ཤོས་དེ་ད་རང་རེད། ཁབ་བཙག་ཡ་གི་ཚད་དེ་ཡོད་ར། ཁབ་ཀྱི་ཚོར་བ་བྱུང་ན་འགྲིག་གི་ཡོད་རེད། ཁབ་ཀྱི་ཚོར་བ་མ་བྱུང་ན་དེ་ཡང་ཡིན་གཅིག་མིན་གཅིག་ཁབ་ཀྱི་ཚོར་བ་དེ་ཡིན་གཅིག་མིན་ཡོང་ཐབས་བྱེད་དགོས་རེད། སྤྱིར་བཏང་ཟིག་གི་དེང་སང་ཕྱི་རྒྱལ་ཡིན་ཟིག་འདི་གཅིག་འདུག་ཁབ་ཀྱི་ཚོར་བ་ལ་དོ་སྣང་གཅིག་མི་འདུག་ཁབ་བཙག་ནི་བཞག་བཞག་ཡ་མ་གཏོགས་ཁབ་ཀྱི་ཚོར་བ་ཤུགས་ཆེན་པོ་བྱུང་ན་ཁོ་ཚོ་ཡང་འདི་རྙོག་དྲ་བྱེད་ཀྱི་འདུག་ནད་པ་གི་སྨན་པ་ལ་རྙོག་དྲ་བྱས་ནས་ར་གི་དཔེ་ཁབ་འདི་བྱེད་དགོས་པའི་རྒྱུ་མཚན་གྱིས་ཁབ་གང་ཕྲ་ཕྲ་དང་ད་རང་ཁབ་བཙག་དེ་ནི་ཚོར་བ་གང་ཉུང་ཉུང་བྱས་ནས་ཁོ་ཚོ་བཞག་བཞག་འདུག་གཞན་དུ་འགྲིག་གི་ཡོད་མ་རེད། སྤྱིར་བཏང་ཟིག་གི་སྲོལ་རྒྱུན་ཟིག་གི་ཡིན་གཅིག་མིན་གཅིག་ཁབ་ཀྱི་ཚོར་བ་ཤུགས་ཆེན་པོ་དགོས་ལབ་གི་རེད། མཚན་ཉིད་པ་རུ་མཚན་12་ཡོད་ར་གི། མཚན་12་དེ་ཡང་རྒན་ལགས་ཟེར་ནས་ཕྱེད་ཀ་བཏང་དགོས་སོང་ཙང་། ཡང་འདི་མཚན་འདི་ཡ་མཚན་ལྔ་འདི་མ་མཚན་ལྔ་འགྲོ་དགོས་སོང་ཙང་། འདི་ཡ་མཚན་བདུན་ལས་འདི་གཉིས་བར་བཅད་སྟངས་ག་འདྲ་རེད་འགོ་སོང་མ་རེད། བཅད་སྟངས་ད་ག་རང་རེད། འདི་ནི་ཡོད་ར། ཁོ་གཉིས་ཀྱི་གཅིག་བྱས་ན་མཚན་དྲུག་ཆགས་འགྲོ་གི་ར། མཚན་གཅིག་མཚན་དྲུག་ཆགས་འགྲོ་གི་ར། དྲུག་ནས་ཡར་གཅིག་བསྣན་ན་ར་མཚན་ལྔ་བཟོ། ཡང་མིན་ན་འདི་ནས་ཡར་བྱས་ན་མཚན་དྲུག་ར། དེ་ནས་ཡང་བསྐྱར་ཡར་མཚན་གཅིག་བཞག་ན་ར་གི་མཚན་བདུན་བྱས། འདི་ནས་ཡར་བརྩིས་སོང་མཚན་བདུན་བྱས། འདི་སྒང་ནས་མར་མཚན་ལྔ་བྱས། དང་པོ་དེ་ག་རེ་ཅིག་ཡིན་གཅིག་མིན་གཅིག་འདིའི་དཀྱིལ་ལ་ཟིན་ན་མཚན་དྲུག་ལ་འཇུ་འཇོག་དགོས་རེད། མཚན་དྲུག་ལ་འཇུ། དེ་ནས་ཡར་མར་འདི་གི་ཡར་རེད། དེ་ནི་ང་ཚོས་ཆ་བགོ་བཞག་ཡོད་ར། ཆ་བགོ་ནས་དཔེ་བྱས་ན་གི་འདི་འདྲ་བོ་ཡིན་དུས་གི། ད་འདི་གཅིག་ནི་འདི་གཉིས་ཀྱི་དཀྱིལ་ཏག་ཏག་དེ་མཚན་དྲུག་ཆགས་འགྲོ་གི་ཡོད་ར། ད་འདི་གཉིས་ཀྱི་དཀྱིལ་ལ་མཚན་གསུམ་ཆགས་འགྲོ་གི་ར། འདི་གཉིས་ཀྱི་དཀྱིལ་ལ་མཚན་གསུམ་ཆགས་འགྲོ་གི་ར། དེ་ནི་དེ་ཡར་མར་སྣུར་ཡར། ཆ་བགོས་ནས་ཡོད་ར། གསུམ་དྲུག་དགུ་12། གསུམ་གསུམ་བཞི་12་ར། དེ་བཞི་དེ་དང་རང་བྱས་ནས་ར་གི་ཅིག་ཤི་རེད། ད་འདི་ལ་ཅིག་མཚན་ལྔ་ཡིན་པའི་རྒྱུ་མཚན་གྱིས་ད་ཁོ་གཉིས་ཀ་འདི་ཆ་བགོས་ཀྱིས་དཀྱིལ་ཏག་ཏག་ཏུ་འཇུ། དེ་ནས་ཡར་མཚན་གཅིག་མཚན་གཅིག་མར་ཉུང་རུ་བཏང་ན་འདྲ། ཡར་སྣོན་པ་བརྒྱབ་ན་འདྲ། འོག་ནས་ཡར་བརྒྱབ་ན་མཚན་གཅིག་ཡར་སྣོན་པ་བརྒྱབ། སྒང་ནས་མར་ཡོང་ན་མཚན་གཅིག་ཉུང་རུ་ག་ལ་གོ་རུ་ཉུང་རུ་བཏང་། མགོ་བཟང་ལ་ཞིག་ད། ཚང་མ་ལག་པ། མགོ་ལ་ཡོད་པ་བྱས། ལག་པ་གཅིག་པོ་ལ། མ་རེད་མ་རེད། རྐང་པ་ལག་པ་ཡོངས་རྫོགས་དེ་རེད། ལག་པ་གི་རྩ་དྲུག་རྐང་པ་གི་རྩ་དྲུག་གང་ག་ད་ག་རང་རེད། མགོ་གསང་གང་ག་གསང་དང་པོ་དེ་རེད། དཔེར་ན། རྒྱུ་མ་གི་འདི་ནས་འགོ་འཛུགས་དགོས་ར་གི། རྒྱུ་མ་གི་འདི། སྙིང་དང་རྒྱུ་མ་གཉིས་ཀ་འདི་ལ་ཡོད་ར། རེད་རེད། གཉིས་ཀ་མགོ་གསང་བྱས་ཡོད། འདི་ད་ག་རང་རེད། ཡིད་གཟུགས་དེ་སྙིང་གི་མགོ་གསང་བྱས། མིག་གཟུགས་དེ་རྒྱུ་མ་གི་མགོ་གསང་། མགོ་གསང་ཟེར་དུས་ཡིན་མིན་དང་པོ་དེ་སླེབས་པ་མ་རེད། དང་པོ་དེ་སླེབས་དགོས་མ་རེད། བྱས་ཙང་དེ་ལ་དང་པོ་དེ་མ་སླེབས་ཀྱི་རྒྱུ་མཚན་དང་པོ་དེ་ཡོད་ར། དང་པོ་མགོ་གསང་ནས་བེད་སྤྱོད་བཏང་ཤག་ད་རྗེས་ནས་འཛིན་དགོས། ད་དོན་ལྔ་སྣོད་དྲུག་ཕན་ཚུན་གཅིག་གིས་གཅིག་འབྲེལ་སྟངས་ཀྱི་ཡོད་ར། འབྲེལ་བ་དགོས་པའི་ཆ་ནས་ད་འདི་གར་ཟེར་འདི་གཅིག་ནས་ར་གི་གློ་གསང་དང་པོ་འདི་བཞག་འདི་གཅིག་ནས་ཡོང་བ་རེད་མ་གཏོགས་ཡོད་ར། གཞན་དང་པོ་དེ་ད་ག་རང་རེད། འདི་མགོ་ནས་གཞི་བཟུང་ཡིན་ས་རེད། འདི་བྱས། དེ་ནི་རྒྱུ་མཚན་ག་རེ་རེད་ཁོ། མ་གཏོགས་གཞན་དག་རང་རེད། དང་པོ་རྩ་དེ་མགོ་འདི་མཛུ་གུ་ནས་འགོ་བཙུགས་ཀྱི་ཡོད་པའི་ཆ་ནས་མགོ་སྲང་དང་རྐང་ག་འདི་མཛུ་གུ་རྩེ་ལ་ཡོད་པ་བྱས། དེ་ནས་ཡར་ད་རྩ་གི་ནང་གི་ཁྲག་རླུང་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི། རྩ་སྦོམ་རུ་སྦོམ་རུ་འགྲོ། དེ་འདི་ནས་ཕར་ནང་ངོ་ནུབ་འགྲོ་དགོས་ཡ་འདྲ་བོ་ར། ར་གི་ཁོ་ཚོ་དུ་མིན་པ་བྱས་ནས་དེ་དཔེ་བཞིན་གི་དོན་ལྔ་སྣོད་དྲུག་དེ་ཕན་ཚུན་གཅིག་གིས་གཅིག་འབྲེལ་ཡ་གི་དོན་དག་ཡོད་ར། དེ་བཞག་བཞག་རྒྱུ་ཡིན་ས་རེད་བསམ་གི། ཡིན་ན་ཡང་དོན་དག་འདི་གལ་ཆེ་ཤོས་རེད། འདི་རྩ་བ་ཟིན་དུས་ད་རང་རེད། ང་ཚོ་གྲུ་མོ་གི་འོག་ལ་དེ་འདི་གསང་སྔགས་དེ་ཡོད་ར། མང་ཆེ་དེ་གྲུ་མོ་དང་པུས་མོ་གི་འོག་ལ་ཡོད་རེད། ཕལ་ཆེར་འདི་ཚེ་སྲང་དང་དེ་གཅིག་གཅིག་གཉིས་ཟེར་ར་སྒང་ལ་ཡོད་རེད་མ་གཏོགས་གཞན་པ་ཆ་ཚང་འདི་གྲུ་མོ་གི་འོག་ལ་ཡོད་རེད། ཆུང་སྲང་ལ་རེད། དེ་ག་རེ་ཟེར་འདི་རེད། ང་ཚོ་ཁ་སང་གཅིག་ཞུས་ཡིན་པ། ཆུ་མིག་འདྲ་བོ་དེ། ས་འོག་ནས་ཡར་ཆུ་ཐོན་ནས་ར་གི་ཕྱི་ལོགས་ལ་འབུར་ཡོང་ས་དེ་མགོ་སྲང་བྱས། དེ་ནས་མར་བཞུར་ནས་ར་གི་དུ་ཆུ་དེ་བཞུར་ཡག་གི་ཡོད་ར། ཤུགས་ཆེ་འགྲོ་གི་ཡིན་པས་ཆུང་སྲང་བྱས། དེ་ལས་ཀྱང་ཤུགས་ཆེ་རུ་འགྲོ་ན་འབྲིང་སྲང་བྱས། དེ་ལས་ཀྱང་ཤུགས་ཆེན་པོ་ཆགས་ནས་གཙང་པོ་འདྲ་བོ་ཡིན་ཙི་གི་ཆེ་སྲང་བྱས། དེ་ནས་དཔེ་འཚོགས་ནས་ར་གི་དཔེ་མང་ཆུ་མང་པོ་འཚོགས་ནས་ར་གི་དཔེ་ང་ཚོ་རྒྱ་མཚོ་ནང་བཞིན་འཁྱིལ་བསྡད་ས་དེ་ཡོད་ར། འཚོགས་སྲང་བྱས། འོ་དེ་ལ་དཔེ་བཞག་བཞག་འགྲིག་གི་རེད། མགོ་སྲང་དེ་དེ་རྩལ་ཆ་ཚང་། ཆུང་སྲང་དེ། ཆུང་སྲང་དེ་སྲང་གཉིས་པ། སྲང་གཉིས་པ་དེ། སྲང་གཉིས་པ་དེ་ལ་བྱས། འབྲིང་སྲང་དེ་སྲང་གསུམ་པ་དེ། གསུམ་པ་དེ། ཆེ་སྲང་དེ་མ་ཤེས་པ། ཆེ་སྲང་དེ་བཞི་བ་དང་ཡང་ལྔ་བ་ཡར་མར་ཏོག་ཙམ་འགྲོ་གི་རེད། ཡང་གང་ལྟར་ཆེ་སྲང་གང་ག་འདི་མཁྲིས་མ་དང་ལོང་ཚིགས་ཀྱི་ཉེ་འཁོར་ལ་ཡོད་རེད། ཉེ་འཁོར་ལ་ཡོད་རེད་དེ་ཡར་མར་ཏོག་ཙམ་འགྲོ་གི་འདུག་འཚོགས་སྲང་ལ་དེ་དེ་མ་སྲང་། འཚོགས་སྲང་དེ་འཚོགས་སྲང་དེ་གང་ག་འདི་རེད། གྲུ་མོ། གྲུ་མོ་གི་མཐའ་འཁོར་གྱི་སྲང་དང་པུས་མོ་གི་མཐའ་འཁོར་གྱི་སྲང་དེ་ཆགས་བསྡད་ཡོད་རེད། ད་ཆེ་སྲང་ཡར་མར་ཏོག་ཙམ་འགྲོ་གི་རེད།